ནང་ནས་ད་འདི་ལས་ཐང་ཡན་ཆད་དེ་ལས་སྐྱེས་བུ་འབྲིང་གི་ལམ་དེ་འགྲོ་ལེ་རེད། དེ་ལས་ཁྱེད་རྣམ་པ་ནང་ཚོ་རེ་ནི་སྐྱེས་བུ་ཆེན་པོ་རེད་རེད། ད་ཚང་མ་སྐྱེས་བུ་འབྲིང་གི་ལམ་ཡང་རྫོགས་ཏེ་དེ་ནས་འགྲོ་དགོས་རྒྱུ་དེ་བརྒྱ་ཆ་100་རེད་བསྡད་ཡོད་པ་རེད། དེ་སྐྱེས་བུ་འབྲིང་པོ་ཟེར་རྒྱུ་དེ་དང་ཆུང་ངུ་ཟེར་རྒྱུ་དེ་ནི་ཁྱེད་རྣམ་པ་ནང་དགོངས་ཨ་དེ། དཔེར་ན་ཞེན་པ་བཞི་བྲལ་གྱི་སྐབས་ན་ཚེ་འདི་ལ་ཞེན་ནས་སྐྱིད་པ་མེད་དེ་ལས་དོན་དག་དེ་ཕར་སྤོང་ཚེ་འདིར་མ་ཞེན་པའི་གི་དོན་དག་སྒྲུབ་པ། ཕྱི་མའི་དོན་དུ་གཉེར་བ་དེ་ལ་སྐྱེས་བུ་ཆུང་ངུ་གི་ལམ་ཟེར་བ་རེད། དེའི་གི་སྟེང་དུ་ལ་འཁོར་བ་ཡོངས་སུ་རྫོགས་པ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཞིག་ཡིན་པ་མཐོང་ནས། དེ་འདྲའི་གི་འཁོར་བ་སྡུག་བསྔལ་དེ་ལས་ཐར་ན་ཐར་ལུགས་ཐོག་ཅིག་ཅི་དྲག་དེ་སོང་སོང་དེ་ལས་སྐྱེས་བུ་འབྲིང་གི་ལམ་རེད། ད་དེ་རིང་མར་གོ་རྒྱུ་འདི་སྐྱེས་བུ་ཆེན་པོ་བྱང་ཆུབ་སེམས་དཔའི་གི་ལམ་ཡིན་པ་རེད། ད་ང་ཚོ་ལ་དགོས་རྒྱུ་གི་ཨ་ན་མ་ན་དེ་འདི་རེད། དེ་ནས་སྤྱིར་བཏང་གི་བྱམས་པ་ཟེར་རྒྱུ་འདྲ་སྙིང་རྗེ་ཟེར་བ་འདྲ་བྱང་ཆུབ་ཀྱི་སེམས་ཟེར་བ་འདི་ཚོ་ཆོས་ཀྱི་སྙིང་པོ་རེད་བསྡད་ཡོད་པ་རེད། ཐེག་པ་ཆེན་པོའི་གི། དེ་ནས་བྱམས་པའི་གི་སེམས་དེ་སངས་རྒྱས་མང་པོ་ལས་ཆོས་པ་མང་པོ་ལས་ཡུན་རིང་པོ་མང་པོ་ལས་བསྐལ་པ་ནས་བསྐལ་པའི་གི་བར་དུ་ལས་སྤོས་དང་མེ་ཏོག་མར་མེ་ཁ་ཟས་ལ་སོགས་པ་མཆོད་པ་འབུལ་བ་ལས་ཀྱང་གང་ཟག་གཅིག་ཞིག་འབུ་གྲོག་མ་ཞིག་སྣ་ཡི་རྩེ་མོ་ནས་དེ་ནས་སྨིན་མཚམས་འགྲོ་བའི་གི་ཡུན་ཙམ། དེ་ནས་ཡུན་ཙམ་སྐད་ཅིག་ཙམ་ལས་བྱམས་པའི་གི་སེམས་ཀྱིས་བསྒོམས་པ་ཡིན་ན་ཕན་ཐོགས་ཆེ་ཆེ་ལེ་རེད་གསུངས་ལེ་རེད། དེ་ནས་དེའི་གི་ནང་ནས་དེ་རིང་མར་རྒྱལ་སྲས་ལག་ལེན་གྱི་ནང་གང་གསུངས་ཡོད་རེད་ཟེར་ན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་ན་བུ་ན་རང་བདེས་ཅི་ཞིག་བྱ། དེ་བཞིན་མཐའ་ཡས་སེམས་ཅན་དགྲ་ཡི་བཤེས། བྱང་ཆུབ་སེམས་ཞེས་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད་ལེ་རེད། ད་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་ཟེར་བ་ཡིན་ན། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ང་ཚོ་ལུས་བླངས་ནས་ལེ་རེད། ལུས་བླངས་པའི་གི་ཚེ་ན་ཀོ་རེ་རྫུས་སྐྱེས་དང་མཚམས་མཚམས་ལས་མངལ་སྐྱེས། མཚམས་མཚམས་ལས་དྲོད་སྐྱེས། མཚམས་མཚམས་རེ་དེ་ནས་རྫུས་སྐྱེས་དེ་འདྲ་ཞིག་ལུས་ལེན་ནས་ལེ་རེད། དེ་ནས་སྒོང་སྐྱེས་དང་མངལ་སྐྱེས་ཟེར་རྒྱུ་དེ་ནི་ཨ་མ་ལ་བརྟེན་ནས་སྐྱེ་དགོས་ལེ་རེད་དེ། དེ་ནས་ང་རང་གི་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ནས་ད་ལྟའི་གི་བར་དུ་ལས་དེ་ནི་ཨ་མ་བྱེད་མ་མྱོང་བ་གཅིག་ཀྱང་ཡོད་པ་མ་རེད་ཟེར་འདྲ་རེད་ཅེས། དེ་ནས་བྱིས་པའི་གི་ཚེ་ན་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་ཟེར་ན་ང་ཚོ་ལ་བརྩེ་བ་ཡོད་མྱོང་མི་གི་སེམས་ཅན་རེད། ང་ཚོ་ལ་བཀའ་དྲིན་སྐྱོང་མྱོང་མི་གི་ད་ལྟའི་གི་ཕ་མ་བཞིན་དུ་དྲིན་ཆེན་པོ་ཆུང་ཆུང་རེད་གསུངས་འདྲ་རེད། མ་ན་སྡུག་ན་རང་བདེས་ཅི་ཞིག་བྱ་ཟེར་ན། མ་རྣམས་ལ་ལ་ཞིག་དམྱལ་བའི་གི་སྡུག་བསྔལ་མྱོང་། ལ་ལ་ཞིག་ཡི་དྭགས། ལ་ལ་ཞིག་དུད་འགྲོ། ལ་ལ་ཞིག་མཐོ་རིས་གསུམ་གྱི་སྡུག་བསྔལ་དེ་མྱོང་བསྡད་པ་ཡིན་ན། རང་བདེ་ཞིག་ཅི་ཞིག་བྱ་སྟེ་དེ་ནི་ཕན་ཐོགས་ཡོད་པ་མ་རེད་གསུངས་རེད། དཔེར་ན་ང་ཚོ་ཚེ་འདི་ལ་ཡིན་ན་ཡང་རང་ཉིད་བདེ་པོ་སྐྱིད་མོ་ཞིག་གླིང་ཁ་འདྲ་ཞིག་གཏོང་། ཕ་རྒན་གྱིས་ཕི་ན་ལས་དེ་ནས་ཅོག་ཙེ་གི་ཚ་གི་སྟེང་ནས་བསད། མ་རྒན་གྱིས་ཚུར་རྒྱ་ཨ་ན་ཆང་རག་གི་གོང་རིང་པོ་ཅིག་ནང་ལ་ཁེངས་བསྡད་ནས་དེ་ང་ཚོ་བསྡད་བསྡད་ལས་ན་ངོ་ཚ་བ་དང་ཁྲེལ་ཕོ་བ་དེ་ལས་ཆེ་བ་ཡོད་པ་མ་རེད། དེ་ནས་དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་རེད་དེ་རེད། ང་ཕ་མ་ལ་ལ་ཞིག་དམྱལ་བ་དང་ལ་ལ་ཞིག་ཡི་དྭགས་དུད་འགྲོ་ལ་སོགས་པའི་གི་སྡུག་བསྔལ་མྱོང་དུས་ང་ཚོ་ཞིག་དེ་དག་གི་དོན་དག་སྒྲུབ་རྒྱུ་དེ་དེ་ན་དགོས། དེ་ནས་གཞན་གྱིའང་དོན་དག་མ་འགྲུབ་པ། རང་གིའང་དོན་དག་མ་འགྲུབ་པ། རང་ཉིད་ཀྱི་ཁ་ཕོ་བ་ཙམ་དུ་འགྲོ་འདུག་རྒྱུ་དེ། དེ་ནི་རྣམ་དཔྱོད་ཀྱིའང་ཤེས་རབ་ཅན་གྱི་བློ་ཞིག་རེ་ཡོད་པ་མ་རེད་གསུངས་ནས། རྒྱུ་མཚན་དེ་ཉིད་ཀྱིས་ཤེས་ན། དེ་བཞིན་མཐའ་ཡས་སེམས་ཅན་དགྲ་ཡི་བཤེས། བྱང་ཆུབ་སེམས་ཞེས་རྒྱལ་སྲས་ལག་ལེན་ཡིན་ཟེར་ནས། རྒྱུ་མཚན་དེ་ཉིད་ཀྱིས་ཤེས་ན་མཐའ་ཡས་པའི་གི་སེམས་ཅན་འོང་། དེ་སེམས་ཅན་དེ་ལ་རྩིས་ཀྱིས་བགྲང་མ་ཐུབ་པ་བརྗོད་ལེ་རེད་གསུངས་ལེ་རེད། བྱས་ཙང་གི་མཐའ་མེད་པ་དེ་མང་པོ་རེད། ནམ་མཁའ་ལ་མཐའ་ཡོད་ལེ་མ་རེད། སེམས་ཅན་ལ་མཐའ་ཡོད་ལེ་མ་རེད། སྡུག་བསྔལ་ལ་མཐའ་ཡོད་ལེ་མ་རེད། དེ་འདྲའི་གི་མཐའ་ཡས་པའི་གི་སེམས་ཅན་འོང་། མཐའ་ད་བརྩི་རྒྱུ་མེད་ལེ། བགྲང་རྒྱུ་མེད་ལེ་གི་སེམས་ཅན་དེ་ཚོ། འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལ་བསྒྲལ་བའི་གི་བྱ་བའི་གི་ཆེད་དུ་ལས་བྱང་ཆུབ་སེམས་བསྐྱེད་པ་དེ་ནི་རྒྱལ་བའི་ཚོགས་པོ་ནང་བཞིན་ལག་ལེན་ཡིན་གསུངས་རེད། དེ་ང་ཚོའི་གི་ལག་ལེན་རེད་གསུངས་རེད། དེའི་གི་ལག་ལེན་དེ་སུ་ཞིག་ཐུབ་པ་ཡིན་ན་བྱང་ཆུབ་སེམས་དཔའ་ཟེར་བ་དེ་རེད་འགྲོ་ལ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བསགས་པའི་གི་སྡིག་པ་དེ་རང་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱིས་ཤེས་ཡོད་དེ་དག་འགྲོ་ལེ་རེད་གསུངས་ལེ་རེད། རྗེས་སུ་ལ་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འགྱུར་འགྲོ་ལེ་རེད་གསུངས་ལེ་རེད། མདོར་ན་ང་རང་ཚོ་འཇིག་རྟེན་འདི་ཡི་གི་སྟེང་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་མ་དགོས་ན་མི་དགོས་ལེ་རེད་ན། ཐོབ་དགོས་ནས་བཟུང་སྟེ་བསམ་པ་བཟང་པོ་བྱང་ཆུབ་སེམས་འདི་ལས་ལྷག་ཙམ་ཅིག་ཡོད་ལེ་མ་རེད། ཡོད་ན་སངས་རྒྱས་སྒྲུབ་ལ་དེས་ཆོག་པ། མེད་ན་སངས་རྒྱས་སྒྲུབ་ལ་ཐབས་ཆག་པ། རྣམ་དག་སངས་རྒྱས་སྒྲུབ་པའི་ས་བོན་མ་ནོར་བ། རྣམ་དག་བྱང་ཆུབ་སེམས་མཆོག་བསྐྱེད་པར་མཛོད། གསུངས་པ་ནང་བཞིན། ཡོད་ན་དེས་ཆོག་ཟེར། མེད་ན་ཐབས་ཆག་ཟེར་ཏེ། ད་ངའི་རིགས་ནང་གི་བསམ་ན་ཟས་གོས་འདྲ་ལས་ཁང་པ་འདྲ་གོ་གནས་འདྲ་བུ་རྒྱུད་འདྲ་རེད་བསམ་ལེ་རེད། དེ་ཚོ་ཡིན་ལེ་མ་རེད། དཔེར་ན་ཟས་གོས་མེད་ནའང་སློང་མོ་རྒྱུ་ལས་འཚོ་བའི་གི་ཐབས་ཤེས་བཟོ་རྒྱུ་ཡོད་ལེ་རེད། གོ་གནས་མེད་ནའང་ད་ཅི་ཞིག་ཚེ་འདི་ལས་ཧ་ལམ་ཧ་ལམ་ཅི་ཞིག་འགྲིག་ཚད་འགྲིག་ཚད་རེད་ལེ་རེད། བུ་རྒྱུད་མེད་ནའང་ད་ཧ་ལམ་ཧ་ལམ་སྤུས་གཙང་རྒྱུ་དང་བཅས་རེད་ཟེར་ཏེ་ཧ་ལམ་འགྲིག་ལེ་རེད་དེ། ད་ཡོད་ན་དེས་ཆོག་མེད་ན་ཐབས་ཆག་དེ་ཟེར་ཏེ་ཅི་རེད་ཟེར་ལེ་ཡིན་ན། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་རྒྱུད་ལ་ཤེས་ལས་ཀྱི་སྨོན་ལམ་བཅུ་གསོལ་འདེབས་བཅུ། གཙོ་བོའི་གཙོ་བོ་དེ་ནི་རང་རང་སོ་སོ་གི་དེ་ནས་ཅི་ཟེར་གི་ལས་རེད་གོ་འབད་རྩོལ་ཞིག་ལ་དགོངས་གི་ལས་རེད་དོ། བཤད་མི་རུང་ཟིག་སུ་གཅིག་ཡོད་ལེ་མ་རེད། ངས་ཁ་སང་ཞུས་པ་ནང་བཞིན་ང་ཚོ་གི་སེམས་པ་འདི་སྣམ་བུ་དཀར་པོ་དང་འདྲ་བ་འདྲ་རེད། ཚོས་ཅི་རྒྱག་ན་རྒྱག་ཆོག་ཆོག་རེད། དེ་ངས་ང་ཚོ་གི་ཁོང་ཁྲོ་གི་ཚོས་རྒྱག་འདོད་ཆགས་ཀྱི་ཚོས་རྒྱག་ཞེ་སྡང་དང་གཏི་མུག་ཕྲག་དོག་དང་འགྲན་སེམས་ཀྱི་ཚོས་རྒྱག་རང་འོ་སྡུག་བསྔལ་མྱོང་། གཞན་འོ་སྡུག་བསྔལ་མྱོང་། ཕ་མ་ལ་འོ་དྲིན་ལན་མ་གསོས། ང་རའི་འོ་དོན་དག་མ་འགྲུབ་དེ་འདྲ་རེད་སོང་བ་རེད། ད་ནས་བཟུང་སྟེ་དེ་ནས་ང་རང་ཚོ་གི་ངན་པ་གི་བསམ་བློ་དེ་ཚོ་ཕར་སྤངས་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་ཚོས་ཀྱི་རྒྱག་དགོས་པ་རེད། དེ་ནས་འདི་རྒྱག་ཐུབ་སོང་བ་ཡིན་ན། སྡིག་པ་བཀག་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་འདི་རེད། ཚོགས་རྫོགས་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་འདི་རེད་དེ། དེ་ནས་ཐམས་ཅད་ཀྱིས་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། སྤྱིར་བཏང་གི་སེམས་བསྐྱེད་ཟེར་རྒྱུ་དེ་ཚོ་བཀའ་དྲིན་བླ་ན་མེད་པ་ཞིག་ཆེ་བ་རེད། ང་ཚོ་ཆོས་པ་ཞིག་ངོས་ནས་བསམ་བློ་གཏོང་བ་ཡིན་ན། འཇིག་རྟེན་པ་ཞིག་ཡིན་ནའང་ཚེ་འདི་ལ་སྡོད་རྒྱུ་ཡོད་རྒྱུ་དེའང་འཇིག་རྟེན་འདི་ལས་རང་རང་སོ་སོ་གི་སྡོད་གནས་ཤིག་ཡོད་རྒྱུ་དེ་སེམས་ཅན་རྣམས་ཀྱི་བཀའ་དྲིན། ང་ཚོ་གི་ཐམས་ཅད་ཧ་གོ་ལེ་མ་རེད་མ་གཏོགས། ཁྱེད་རང་གི་མཛོད་དུ་དེ་ངས་ཁ་ཚོགས་ཁོག་བྱས་ནོ་མ་ནོ་ཅིག་ཁོ་ཚ་ཨ་ཡིན་གོ་ད་དེ་རིང་རྩ་བ་ན་ག་གེ་ཡོད་ན་ལྷ་ཡང་ཡོང་གི་ཅིག་བྱས་པ་ཡིན་ན། ང་ཚོ་འཇིག་རྟེན་འདི་ནས་ཐོག་མ་ཚུར་སྐྱེས་ཡོང་བའི་གི་ཚེ་ན་སྐྱེ་རུ་མ་ལག་པ་ནང་ནོར་མེད་མི་རྒྱབ་ལ་གོས་མེད་མི་ཁ་ལ་ཟས་མེད་མི་རེད་སྐྱེས་ཡོང་ཟེར། ད་ལྟ་ང་རང་ཚོ་ལག་ལ་ནོར་ཡོད་རྒྱབ་ལ་གོས་ཡོད་ཁ་ལ་ཟས་ཡོད་བསྡད་ཟེར། འདི་སེམས་ཅན་དེ་ཚོ་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་སེམས་ཅན་འདི་ནང་གི་འདི་འདྲ་བྱས་མེད་ན་ང་ཚོ་གི་ག་ནས་ཁུངས་ཁུ་ས་རྙེད་ཀྱི་མ་རེད། དེ་ནས་ཁ་ལ་ཟ་རྒྱུ་ཟེར་མི་འདྲ། རྒྱབ་ལ་གྱོན་རྒྱུ་ཟེར་མི་འདྲ། དེ་ནས་ང་ཚོ་ལས་མང་པོ་སྦྱིན་རྒྱུ་དེ། འོ་འདི་ཚོ་ཐམས་ཅད་འོ་དེ་ནས་སེམས་ཅན་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་དེ་ནས་བྱུང་བ་རེད་གསུངས་པ་རེད། དེ་ཚེ་འཇིག་རྟེན་འདིར་བསམ་བློ་གཏོང་ན། རང་འཚོ་སྡོད་བྱེད་རྒྱུ་ཡོད་པ། ཁ་ཟས་རྒྱག་རྒྱུ་གཉིས་ཀྱི། ད་ཆོས་ཕྱོགས་ལ་བསམ་བློ་གཏོང་ན་སངས་རྒྱས་དང་སེམས་ཅན་གཉིས་དེ་བཀའ་དྲིན་ཆེ་ཆུང་འདྲ་འདྲ་ཡིན་ད་ལེ་རེད། དེ་ཧ་གོ་གི་ལེ་རེད། ང་ཚོ་ཤེས་བསམ་བློ་གཏོང་ན་སངས་རྒྱས་མཁྱེན་རྩ་བའི་བླ་མ་མཁྱེན་གསུངས་སོང་མ་གཏོགས་སེམས་ཅན་དེ་ཚོ་གི་ཆོས་འགྲུབ་དེ་བཀའ་དྲིན་ཆེ་ལེ་དེ་དེ་ཚོ་ཤེས་ལེ་མ་རེད། ཡིན་ནའང་དེ་ནི་བྱམས་པའི་གི་སེམས་ཟེར་ནས་དགེ་བ་ནང་ནས་མཆོག་ཏུ་གྱུར་པ། སྙིང་རྗེ་ཟེར་ནས་དགེ་བ་ནང་ནས་མཆོག་ཏུ་གྱུར་པ། བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད། འོ། སོང་དེ་ནས་སངས་རྒྱས་ཀྱི་ལམ་སྒྲུབ་དུས་ཕར་ཕྱིན་དྲུག་ལ་སློབ་སྦྱོང་བཟོ་རྒྱུ། མཐར་ཐུག་སངས་རྒྱས་དེ་དུས་ཚོད་འཁོར་བསྐོར་ས་དེ་ཚང་མ་སེམས་ཅན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དཔེར་ན་ཐོག་མར་དེ་ནི་ང་ཚོ་གི་བྱམས་སྙིང་རྗེ་སྒོམ་ས་དེ་བོ་སེམས་ཅན་རྣམས་ལ་བརྟེན་ནས་དེ་དགེ་བའི་རྩ་བ་ཆེན་པོ་མ་དེ་ཚོགས་བསགས་སྒྲིབ་སྦྱོང་དེ་འོང་བ་རེད། བར་དོ་ལ་སྦྱིན་པ་གཏོང་ས་བོ་སེམས་ཅན་རེད་མེད། སྤྲང་པོ་སུ་གཅིག་མེད། སློང་མོ་བྱེད་མི་མེད་ན་སྦྱིན་པ་གཏོང་ས་ཉིད་ལ་མ་རེད། ཚུལ་ཁྲིམས་སྲུང་ས་བོ་སེམས་ཅན་རེད། གནོད་འཚེ་སྤོང་རྒྱུ་དེ་ཚུལ་ཁྲིམས་སྲུང་བ་གཙོ་བོ་རེད། བཟོད་པ་སྒོམ་ས་དེ་བོ་སེམས་ཅན་རྣམས་རེད། དགྲ་བོ་བཀའ་དྲིན་ཅན་འདི་རྣམས་མེད་ན་དེ་ནི་ང་རང་ཚོ་ལས་དེ་སྦྱིན་པའི་གི་དགེ་བའི་རྩ་བ་དེ་བྱུང་བ་མ་རེད། དེ་ནས་བར་དོ་ལས་རང་ཞིག་བསྐལ་པ་གྲངས་མེད་གསུམ་ལ་སོགས་པ་ཚོགས་བསགས་སྒྲིབ་སྦྱོང་བྱེད་ས་དང་སེམས་ཅན་འདི་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པ་རེད། མཐར་ཐུག་ལས་རང་ཉིད་ཀྱི་བསམ་པ་བཟང་པོ་བྱང་ཆུབ་སེམས་བསྐྱེད་ལས་སངས་རྒྱས་ཚར་ཆོས་ཀྱི་འཁོར་ལོ་བསྐོར་ས་བོ་སེམས་ཅན་འདི་རྣམས་རེད་དེ། སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་དེ་འདྲ་རེད་བསྡད་པ་རེད། བཀའ་དྲིན་ཚེ་འདི་ལས་མ་ཚོགས་ཀྱི་དེ་ནི་ང་རང་ཚོ་གི་ཕ་མ་མ་བྱས་པ་གཅིག་ཀྱང་ཡོད་པ་མ་རེད་གསུངས་རེད། ག་འདྲ་རེད་ཟེར་ན་མདོ་ཡི་སྐད་ནང་སངས་རྒྱས་ཞེས་སེམས་ཅན་གཅིག་གིས་མ་བྱས་ཏེ་ནོར་བུ་མཐོང་བ་གང་ཡིན་པ་རྒྱ་མཚོ་བཞི་ལའང་ལྷག་པ་ཡོད། སེམས་ཅན་གཅིག་གིས་ཕ་བྱས་ཏེ་རྟ་དང་གླང་པོ་བྱིན་པའང་ཚངས་པའི་འཇིག་རྟེན་ལས་ཀྱང་དགའ་གསུངས་རེད་ཟེར། དེ་ཅི་ཟེར་རེད་ཟེར་ན་ང་རང་ཚོ་ཞེས་སེམས་ཅན་རེ་རེ་གི་ཨ་མ་དེ་བྱས་འགྲོ་དུས་འོ་མ་དེ་འཐུང་ཟིག་དེ་ད་ལྟ་དེ་འོང་ཕེ་གཏོང་ཚར་སོ་ཡོད་ལེ་མ་རེད་མ་གཏོགས་གལ་སྲིད་སོ་བ་ན་ཤི་བའི་གི་རྒྱ་མཚོ་ཆེན་པོ་བཞི་ལས་ཀྱང་ལྷག་པ་ཞིག་འཐུང་མྱོང་ལེ་རེད་གསུངས་ལེ་རེད། དེ་བཀའ་དྲིན་ཆེན་པོ་ཅིག་ཅོ་རེད། ད་ད་ལྟ་ངོ་ཅི་ཤེས་ལེ་མ་ངི་རི་ནོ་ཤི་དེ་ནས་རིག་མ་ཉེས་ཟིག་ཅིག་བཙལ་ན་ཨ་མ་བཀའ་དྲིན་ཆེན་དེ་འགྲོ་ཟིག་སོང་སོང་ཅི་ཡོད་མ། ཁོ་དགའ་ནའང་དེ་རེད་སྡུག་ནའང་དེ་རེད། གནོད་མ་ཤེས་ན་ཕན་ཕལ་ཆེར་གཏོང་མི་ཉུང་ཉུང་རེད་དེ། ད་རྗེས་སུ་ལས་སུ་དང་སུ་མཐོང་ན་ཕ་མ་ཡིན་པའི་གི་བློ་དེ་གོ་དགོས་པ་རེད། དེ་ནས་དཔེར་ན་ཚེ་འདིའི་གི་ཨ་མ་དྲིན་ཆེན་མ་དེ་ཚོ་ལ་ང་རང་ཚོ་གི་རྒྱ་མ་500་རེ་ཚེ་ཨ་མ་རེ་རེ་ཞིག་དེ་འོ་མ་ནུ་ཚ་ལེ་རེད་ཟེར། དེ་ནས་མི་འདྲ་ཞིག་ཡིན་ན་ད་དེ་ཚོ་ཚན་རིག་པ་དེ་ཚོ་ཡང་རྩིས་སྒྲིག་བྱས་ཏེ་ངི་རི་ནོ་ཤོག་ཨ་མ་དྲིན་ཆེན་མ་དེ་ཚོ་གི་ལུས་པོ་ལོ་ཚོ་མ་མཐའ་ལ་རྒྱ་མ་500་རེ་ཚེ་འོ་མ་ནུ་ཚ་ལེ་རེད། ད་ལྟ་ཕ་བཀའ་དྲིན་བསྩལ་ཏེ་ངི་རི་ནོ་གི་འོ་མ་རྒྱ་མ་500་མི་དགོས་ཀྱི་དོ། མར་རྒྱ་མ་500། རྩམ་པ་རྒྱ་མ་500་སྤྲད་ཀྱི་ནའང་སེར་སྣ་ཁོང་འདུག་ཀྱི་མ་གཏོགས་དེ་ནས་སྤྲད་ཀྱི་ན་དཀའ་ལས་ཁག་པོ་རེད་ད་ལེ་རེད། དེ་ནས་འོ་ཡ། དེ་ནས་སེམས་ཅན་གྱི་ཕ་བྱས་ལ་གླང་པོ་ཆེ་དང་རྟ་ལ་སོགས་པ་སྦྱིན་པ་དེའང་ཚངས་པའི་གི་འཇིག་རྟེན་ལས་ཀྱང་དགའ་ལས་དེ་འདྲ་མང་པོ་བྱིན་ཡིན་པ་རེད་གསུངས་རེད། ད་འདི་བའི་གི་སྐབས་ནས་ད་དང་པོ་བྱམས་པ་སྒོམ་སྙིང་རྗེ་སྒོམ་དེ་ནས་བྱང་ཆུབ་ཀྱི་སེམས་དེ་བྱེད་དགོས་པ་རེད། བྱམས་པ་ཟེར་རྒྱུ་དེ་ཅི་འདྲ་ཡིན་ཟེར་ཁྱེད་རྣམ་པ་ཤེས་ལེ་ཀྱི་དང་པོ། ད་ཕལ་ཆེར་ཤེས་དང་ཤེས་ཚར་ལེ་རེད་སྒོམ་འདུག་ཟེར་ལེ་རེད་ཤེས་ལེ་མ་ཚད། དེ་སྙིང་རྗེ་ཟེར་རྒྱུ་དེ་ཅི་ཡིན་ཟེར་ཚེ། དེ་ནས་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་དང་པོ་ཅི་འདྲ་ཡིན་གྲོགས་ཅི་འདྲ་སྒོམ་དགོས་གྲོགས་དེ་དེ་ནས་གང་ཁོ་དང་དེ་ནས་ཤེས་ཡོད་ལེ་རེད། ད་ལྟ་ངེད་རིགས་ནང་ཆོས་པ་གསར་པ་ནི་ལ་བྱམས་པ་ཡོད་ལེ་མ་སྙིང་རྗེ་ཡོད་ལེ་མ་ཏིག་ཙེ་ཏིག་ཙེ་རེད་ཟེར་མ་ཡོད་ལེ་མ་རེད། ཏིག་ཙེ་རེད། ང་རང་ཚོ་བོད་གངས་རི་ལྗོངས་ཀྱི་མི་སེར་གྱི་དེ་ཚོ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་གཞན་དག་དང་མ་འདྲ་བ་ཏིག་ཙེ་ཏིག་ཙེ་ཡོད་ལེ་རེད་དེ། འོང་ཆེན་པོ་དེ་འདྲ་ངེད་རིགས་ནང་ལ་ཡོད་ལེ་མ། ཨ་མ་འདྲ་ལེ་རྒན་རྒོན་འདྲ་ལེ་དུད་འགྲོ་འདྲ་ལེ་སྡུག་བསྔལ་ན་སྙིང་རྗེ་སྙིང་རྗེ་བསམ་བསམ་ན་མིག་ཆུ་འདྲ་ར་ར་རེ་རེ་གཏོང་རྒྱུ་ཡོད་ལེ་རེད་དེ། དགྲ་བོ་འདྲ་ལེ་གནོད་ས་འདྲ་ལེ་དེ་ཚོ་ཐམས་ཅད་ལ་སྡུག་བསྔལ་མྱོང་ན་སྙིང་རྗེ་བསམ་ལེ་མ་རེད་དེ། ཟ་ས་འཁྲུག་བསྡད་ཟིན་འདྲ་རེད་འདུག་ལེ་ཟིན་ན་དེ་དགོས་དེ་དགོས་བསམ་བསམ་ན། དེ་ནས་ང་ཚོ་ལ་ཡུལ་ལི་བཟོ་གི་ར་ཚང་མ་ཅན་གྱི་ཤེས། དེ་ནས་ཐུགས་བསམ་རེ་བཞེས་གི་རེད་དོ། ཁྱོད་ལ་བྱམས་པ་བཤད་ལོ་ས་མེད་གི། ཁྱོད་སྙིང་རྗེ་བཤད་ལོ་ས་མེད་གི་ཟེར་སུ་གཅིག་ཡོད་མ་ང་ཚོ། ཁྱེད་རྣམ་པ་ནང་ཚོ་རེ་སོང་ནས་ན་ཤེས་མ་ཨ་ཡི་ང་ནི་ཁོང་ཚོ་བཤད་གི་ཆེ། འགྲན་སེམས་ཆེ་ཆེ་ང་རྒྱལ་ཆེ་ཆེ། ང་ད་ཨ་ཡི་བྱམས་སྙིང་རྗེ་ཅི་བཤད་ལི་མ་རེད་མ་རེད་མེད་དེ་ཆོས་ཀྱི་སྐལ་བ་ཆད་ལེ་རེད། ཐེག་པ་ཆེན་པོའི་ཆོས་ཀྱི་སྐལ་བ། ཐེག་པ་ཆེན་པོའི་ཆོས་ཀྱི་སྐལ་བ་ཐེབས་ན་འཁོར་བ་འདི་ལས་ཐར་གི་དུས་སྐབས་སུ་དུས་ནམ་དུ་ཁྱོད་རང་ལ་ཚེ་བའི་གི་གོ་སྐབས་ཡོད་ལེ་མ་རེད། ད་རེས་མ་ཚེ་ན་གཞས་ད་དེ་ནས་མགོ་ལ་ར་ཤོག་བཤད་དེ་གུ་ལ་སྔ་མ་བཤད་སུ་ཟིག་ཅིག་ལུས་ལེན་འགྲོ་ན་ཅི་ཤེས། ཅི་བཤད་ན་དམྱལ་བ་ཡི་དྭགས་ལ་བཤད་འགྲོ་ན་ཅི་ཤེས་ཨ་དེ་དེ་བཤད་ལི་གི་དུས་སྐབས་དེ་ཡོད་ལེ་མ། འོ་ཁྱེད་རྣམ་པ་ནང་ཚོ་རེ་ཤེས་ད་ད་ལྟ་ང་ལས་ཀ་ལས་གི་རེད། འོ་དྲ་བརྗེ་གི་རེད། ཁྱིམ་ནང་བཟའ་དཔེ་ཡང་བཟོ་གི་ལེ་རེད་ཅེས་བཤད་ས་མ་རེད། ད་གཞས་རེ་རྒད་པོ་རེ་རེ་བྱམས་སྙིང་རྗེ་སྒོམ་གི་ལེ་གྲོགས་ལས་སོང་ཟེར་ན་ཤེས་ན་དེ་འུ་བཤད་ལེ་མ་རེད། ད་ལྟ་བླ་མ་དང་འཕྲད། ཆོས་པ་མང་པོ་གི་ཕྱག་ལ་སྒོམ། བསོད་ནམས་བཟང་པོ་འདི་འདྲ་གསོག། ལྷག་པར་དུ་དེ་རིང་འདྲ་ཡིན་ན་སྡོམ་པ་ལྡན། དུས་ཁྱད་པར་ཅན་འདི་ལྟ་བུ་ལ་བཤད་རྒྱུ་གོ་སྐབས་མ་བྱུང་ལ་ཡིན་ན་རྗེས་མ་བཤད་རྒྱུ་ཕན་ན་ཧོ་དོ། དེ་གནའ་ཤོག་ནང་ལ་ཐོས་རྒྱུ་ཡོད་ག་ལ་ཁ་པོ་རེད་དེ་ཡོད་པ་རེད། དེ་ནས་དེ་འདྲ་རེད་དུས་ད་དང་པོ་བྱམས་པ་ཟེར་རྒྱུ་དེ་ཅི་འདྲ་རྒྱུ་ཟེར་རེད་ཟེར་ལེ་ཡིན་ན། བྱམས་པ་ཟེར་རྒྱུ་དེ་ཡུལ་སེམས་ཅན་གཅིག་ལས་མིན་ལས་སྡུག་བསྔལ་ཅན་གྱི་སེམས་ཅན་གཅིག་ལས། བདེ་བ་དང་བྲལ་སོང་ཟིག་སེམས་ཅན་གཅིག་ལས་མིན་ལས། འདི་བདེ་མོ་གྱི་རེད་ན་སྐྱིད་མོ་གྱི་རེད་ན། བདེ་བའི་གི་རྒྱུ་དམ་པའི་གི་ཆོས་དགེ་བ་གྱི་དང་ལྡན་རོགས་བྱས་ན་བསམ་རྒྱུ་དེ་ལ་བྱམས་པ་ཟེར་བསམ་ཤེས་སམ་གི་ལ། མ་ད་དེ་ལས་སླ་པོ་ཡིན་ཟེར་ང་ལ་བཤད་ལས་གྲོགས་དྲན་ཟེར་གྱི་རེད། དེ་དེ་སོང་ཟེར། སྙིང་རྗེ་ཟེར་བ་དེ་ག་འདྲ་ཅིག་ཟེར་ལེ་རེད་ཟེར་ན། སྡུག་བསྔལ་མྱོང་དུ་མེད་གི་སེམས་ཅན་གཅིག་ལས་མིན་ལས། འདི་ལས་སྡུག་བསྔལ་མི་ལུས་དང་སྡུག་བསྔལ་གྱི་རྒྱུ་དེ་སྡིག་པ་རེད། འདི་སྡུག་བསྔལ་མི་ལུས་དང་ལུས་ལ་ན་ཚ་སེམས་ཀྱི་སྡུག་བསྔལ་དམྱལ་བ་ཡི་དྭགས་ལ་སོགས་པའི་གི་སྡུག་བསྔལ་མི་ལུས་ཀྱི་དང་། སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་དེ་ཚོ་དང་བྲལ་ལེ་གྱི་རེད་རོགས་བྱས་ན། དེ་ལས་ངས་རོགས་བྱས་ལ་མི་ལུས་བཟོ་དགོས་དྲན་རྒྱུ་དེ་ལ་སྙིང་རྗེ་ཟེར་ལེ་རེད་མོད། འོང་དགའ་བ་ཙམ་དེ་ལས་ཐེག་པ་ཆེན་པོའི་གི་སྙིང་རྗེ་རེད་ཟེར་ཡོད་ལ་མ་རེད། ཁོ་སྡུག་བསྔལ་མེད་ན་ནི་དགའ་ངས་ནི་ཅི་བ་ལ་མ་རེད་བསམ་ལ་དེ་སྙིང་རྗེ་རེད་མ། ཁོ་ལ་སྡུག་བསྔལ་མི་ལུས་དེ་ངས་བཟོ་དགོས་མི་ལུས་ཀྱི་ཅི་དྲག་ན་བསམ་རྒྱུ་དེ་སྙིང་རྗེ། ད་ཁྱེད་རྣམས་ཀྱིས་ཤེས་ཚར་གི་ལ་དེ་ནི་དེ་གཉིས་སོང་ཤེས་ཚར་གི་ལ། ཨོ་ཡ། དེ་ནས་སྤྱིར་བཏང་གི་བདེ་བ་དང་ལྡན་སོང་ན་སྡུག་བསྔལ་མི་ལུས་རེད། སྡུག་བསྔལ་མི་ལུས་རེད་སོང་རེད་སོང་ན་བདེ་བ་དང་ལྡན་ལས་འདྲ་འདྲ་འདྲ་གི་རེད་དེ་རེད་དེ། ད་བྱམས་པ་ཟེར་དུས་ཡིད་འོང་ཟེར་དེ་བློ་དེ་བཤད་ཐུབ་གི་རེད་ངེས་རིག་ནོ། ད་ལྟ་ཡིད་དུ་འོང་མ་རེད་དགོས་ངེས་རིག་ནོ། ཁྱེད་ནོ་ང་འདྲ་ཕལ་ཆེར་ཡིད་དུ་འོང་ཟེར་ད་ལྟ་ཁྱོད་འདྲ་བཤད་ཅི་རང་འདྲ་བཟོ་འདི་ཚོ། ཁྱོད་རང་ནང་ཕན་ཚུན་ཡིད་དུ་སྤྲང་མོ་འོང་ཟེར་ཡོད་ལ་མ་རེད། ཡིད་དུ་འོང་ཟེར་ལ་དེ་སྤྱིར་བརྩེ་བ་འདྲ་དེ་ཡོད་མ་རེད། བརྩེ་དུང་འདྲ་དེ་ང་ཚོ་ཞིག་ཕ་མ་དང་བཟའ་ཡ་ཚེ་རོགས་བུ་རྒྱུད་དགའ་ས་བཟང་ས་འདྲ་ཡོད་ན་བརྩེ་དུང་དེ་ཡོད་ལེ་རེད། བརྩེ་དུང་དེ་ཡོད་ཚར་ནས་ཟེར་དུས་བསྡད་གི་ཤི་གི་ཟེར་ཁ་ཁ་མ་གྱི་གསུང་གི་མ་རེད། རང་ཁུ་ཤི་བདེ་རོགས་བྱས་ན་སྡུག་བསྔལ་མི་ལུས་བྱས་ན་གསུང་ལ་དེ་ཤེས་ཡོད་ལེ་རེད། བྱས་ན་ཕ་མ་དང་བུ་གི་ནང་ལས་དེ་གསུང་དུ་ཨུ་དགོས་ཐུག་རང་ཁུ་ཤི་ཨེ་འདི་ཅིག་བདེ་མོ་ཅིག་རེད་རོགས་བྱས་ན་ཨེ་འདི་སྡུག་བསྔལ་གྱི་མི་རོགས་རེད་བྱས་ན་གསུང་དུ་དེ་ལས་དེ་བརྩེ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཟེར། སེམས་ཅན་འདི་ནང་ཁོ་ཐང་གནས་ཀྱི་མིང་ལ་ངེས་རིག་ནོ། ཤེ་ན་ཅི་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རོགས་བྱས་ན་ཡང་མོ་རེད། ཕ་ཅེ་ཅི་ཤི་སོང་སོང་ལས་མ་རེད། དེ་ཅི་ཁོ་ཐང་ཅི་ཐང་གནས་ཀྱི་མིང་འགྲོ་འདིར་དེ་ཅིར་ང་ཚོ་ཤི་ཡིད་དུ་མ་འོང་ཟེར། ད་ཡིད་དུ་འོང་གི་ལ་རེད། ཡིད་དུ་འོང་གི་ཐབས་ཅི་བཟོ་གི་ལ་རེད། ཨ་མ་རེད། བཀའ་དྲིན་ཅན་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཕན་ཐོགས་མི་རེད། ང་ནོར་འཁྲུལ་ཆེན་པོ་རེད་མ་གཏོགས་འདི་ནང་ཐམས་ཅད་ལས་ད་ང་ཡི་གི་སྐྱེ་བ་ཐམས་ཅད་དུ་ཕ་མ་བྱས་བསྡད་ཚེ་ཅོ་ཅོ་རེད་ལས་གསུང་གི་རེད་རེད་གསུང་ལེ་རེད། ང་རང་ཚོ་གི་སེམས་ཅན་རེ་རེ་གི་ཨ་མ་བྱས་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདི་འདྲ་གསུང་གི་རེད། ཅི་ཟེར་གི་རེད་གོ། མ་ཡི་ཐུག་མཐའ་རྒྱ་མཚོ་ཚེ་གོ་ཙམ། རུས་པའི་ཚོགས་ཀྱིས་ས་ཡི་དོན་མི་ནུས་གསུངས་རེད། ཨ་མ་བྱས་པ་ཟེར་དུས་གྲངས་ཀ་རེ་རེ་དང་འཛམ་བུ་གླིང་གི་ས་ཡོངས་སུ་རྫོགས་པ་འདི་རྨ་རིགས་ཟེར་ནི་རིགས་ནང་ཤིང་ཐོག་གི་ས་བརྗོད་ལ། དེ་གི་ཤིང་འབྲས་ཚད་རེ་ཞིག་རི་ལ་རེ་རེ་བྲིས། ཨ་མ་རེ་རེ་ཞིག་དེ་རེ་རེ་འཕོངས། དེ་ས་དེ་ཟད་ཚར་དུས་ཨ་མ་བྱས་ལ་གི་གྲངས་ཀ་དེ་དང་ཟད་ཐུབ་ལེ་མ་རེད་ཟེར། དེ་བཀའ་དྲིན་ཆེན་པོ་དེ་འདྲ་རེད་དེ་ལས་ར། ད་བརྩེ་བ་བྱེད་ཀྱི་རེད་མི་རིགས་ཚོགས་ཤིག་ཡོངས་སུ་རྫོགས་པ་ཞིག་ཨ་མ་རེད་ཨ་མ་རེད་དྲི་ཁོ་རེ་མཚང་མཚང་ལས་ཁ་ཞིག་འདོན་ནའང་ཕན་ཐོགས་ཡོད་ན་ཤེས་མ། འགྲོ་བ་སེམས་ཅན་ཐམས་ཅད་ཨ་མ་རེད་ཨ་མ་རེད་བསམ་བསམ་འདྲ་ཅིག་སེམས་ཤེས་ཡོད་བསམ་ཁ་ཤེས་ཡོད་བརྗོད་ཀྱི་འདྲ། དེ་དངོས་གནས་ཨ་མ་རེད་བསམ་ལས་ཀྱི་བློ་དེ་གང་བརྗོད་ལས་ང་ཚོ་ལ་ད་ལྟ་དགྲ་བོ་དེ་ལས་དང་པོ་གནོད་ལས་མེད་ལས་ངེས་རིག་ནོ། སུར་གནོད་ལས་མེད་ལ་ཡ་རྒྱ་རེད་ཐུག་དུས། དེ་ཆུང་དུས་ནས་གནོད་བསྡད་ན་ཆུང་ཆུང་གོ་འཛིན་གྱི་རེད་དེ་འཛིན་མ་ལ། སྐད་ཆ་བཤད་ལུགས་གཅིག་མི་རེད། གཉིས་མི་རེད། གསུམ་མི་རེད། བཞི་མི་རེད། ཐེངས་མ་མང་པོ་མི་རེད། ཅན་ནེ་ནེ་ཅན་ནེ་ནེ་ཅི་རེད་དེ་ཀོ་ཅི་གཉིས་ཤིག་ལྟ་མེད་མེད། སེམས་ལ་སོང་མེད་མེད། པ་འདྲ་རེ་རིག་དང་ཕི་ན་ཡོང་གོ་ལ་ཚོན་པ་ལྟ་མེད་མེད་མི་རེ་རེད་པས་འགྲོ་ཨ་མི་འདུག་དེ་གང་སུ་ཟེར། དཔེར་ན་བླ་མ་འདྲ་ལི་ད་དེ་ཚོ་འདྲ་ལི་དེ་བྱེད་ནོ་ད་ལྟ་དགའ་ལི་གི་བློ་ཤེས་དེ་གི་ལ་དེ་ཚོ་ལ་ཐོག་མ་ནས་དགའ་ཡོང་། ཐེངས་མ་གཅིག་དགའ་གཉིས་དགའ་ཇེ་གང་ཇེ་གང་རེད་འདྲ་དེ་ད་ཅི་མཇལ་རྒྱུ་རྙེད་ན་སོང་འདུག་ལ་སེམས་དེ་བྱུང་སོང་བ་རེད། དེ་བྱེད་ནོ་གི་བཟའ་ཟླ་དེ་ཚོ་ཐམས་ཅད་དེ་ཡིན་རྒྱུ་ཐོག་མ་ནས་དགའ་རེ་ཡོད་རྒྱུ་མ་ལ། དེ་ནས་ཇེ་གང་གང་ཇེ་གང་གང་རེད་འགྲོ་དུས་དེ་འདྲ་རེད་འགྲོ། ད་ང་ཚོ་གི་དེ་སྔས་གང་ཡོད་མ་རེད། ད་གང་གི་སེམས་ཅན་ཐམས་ཅད་ཨ་མ་རེད། བཀའ་དྲིན་ཆེན་པོ་རེད། དེ་གཉིས་ཤིག་རིགས་ཅན་ལ་སོང་འདུག་ལ། ཇེ་གང་ཇེ་གང་རེད་ན་བརྩེ་བ་ཞིག་ཡོད་ལེ་རེད་གསུངས་ནི་རེད། བརྩེ་བ་ཞིག་ཡིན་ན་སེམས་ཅན་ཐམས་ཅད་ཨ་མ་ཡིན་ལེ་ཤེས་ན་ཕྲག་དོག་བྱེད་མ་རེད། འགྲན་སེམས་བྱེད་མ་རེད། ཤེས་མོ་གྲོགས་མོ་ཡོད་ལེ་རེད། ངས་ཁ་སང་བ་བྱེད་ནོ་བ་ལ་ཅི་ཤེས་ལ། ཕྲག་དོག་འགྲན་སེམས་སྡོད་ཚར་ནས་ཟུར་དུ་ཕྱུག་པོ་ཞིག་ད་ལེ་མ་རེད། སྤྲང་པོ་ཞིག་ལེ་མ། སྤྲང་པོའི་སྤྲང་པོ་ལ་འགྲན་སེམས་བྱེད་ལེ་རེད། སྤྲོ་ས་ཡང་ཆོད་ལེ། འདུག་ས་ཡང་ཆོད་ལེ། དེ་ཕྲག་དོག་ཞིག་བསྡད་ལེ་རེད། ཚོང་པས་ཚོང་པ་ལ་འགྲན་སེམས་བྱེད་ལེ་རེད། ལས་བྱེད་པ་ལས་བྱེད་པའི་འགྲན་སེམས་བྱེད་ལེ་རེད། ཆོས་པས་ཆོས་པའི་འགྲན་སེམས་བྱེད་ལེ་རེད། མཁན་པོས་མཁན་པོ་དང་འགྲན་སེམས་བྱེད། སྤྲུལ་སྐུས་སྤྲུལ་སྐུ་དང་འགྲན་སེམས་བཟོ་ལེ་རེད། འགྲན་སེམས་ཡོད་ཚར་ནས་ཟུར་དུ་ཤི་མོ་ཡོད་ད་ལེ་མ་རེད། དེ་དཔེར་ན་རྟ་རྒྱུག་ག་ཤི་དེ་ཟིན་ན་བརྗོད་རེད་ལ། ཀོ་རེ་ཡོང་འདྲེ་བ་དེ་རྟ་བཞི་དེ་ལྔ་བ་དེ་སོང་ན། ང་ལ་ནི་ལས་ངན་པ་སོགས་མ་ར་བསོད་ནམས་བཟང་པོ་ཡོད་ལ་ན་ཀོ་ཅི་འོང་ཁོ་ཡིན་ནའི་ཁོ་ཚ་ལེ། བུ་བུ་དོ་དེ་ན་བུ་མོས་བུ་མོ་མི་དོ་འོང་དཀའ་ལས་མྱོང་ལེ། ཕ་རྒན་ཞིག་ཕ་རྒན་དོ་ན་མ་རྒན་ཞིག་མ་རྒན་མི་དོ་འོང་དེ་ནི་མི་མྱོང་ལེ། ཁང་པ་རྒན་ལ་དོ་ན་ནང་རུ་བག་ས་ཞིག་མི་དོ། ནང་བག་ས་རྒན་ལ་དོ་ན་ཕྱི་ལ་རླངས་འཁོར་ཞིག་མི་དོ། དཀའ་ལས་ཅོ་ཅོ་མྱོང་དགོས་ཀྱི་ཟེར་མེད། དེ་ནི་སྐྱིད་པོ་ཟེར་རྩ་བ་ཉིད་ནས་འོང་རྒྱུ་ལ་མ་རེད། ད་ཕ་མ་ཡིན་ལས་ཅོ་ཅོ་ཤེས་ན་ཕྱུག་པོ་གཉིས་ཤིག་རེད་དུས་སེམས་ཤིག་འགྲོ་འདུག་ཆོག་རེད། ཕེ་ར། མ་རྒན་གྱིས་ཕྱུག་པོ་དྲངས་རེད་ནས་དེ་འདྲ་ཤི་མོ་སོང་སོང་། ཕ་ར་ཕ་རྒན་གྱིས་མཁས་པ་དྲངས་རེད་དེ་འདྲ་ཤི་པོ་སོང་སོང་འདྲ་ཤི་ལས་འགྲོ་འདུག་ཆོག་ལེ་རེད། ད་ང་ཚོ་ལ་བསམ་པ་བཟང་པོ་ཡོད་ན་དངོས་གནས་དྲང་གནས་ཀྱི་ཤི་འདུག་ཆོག་ལེ་རེད། དཔེར་ན་ཁྱེད་ནོ་དཔེ་གཅིག་ལོངས་དང་། ཕ་མ་འདྲ་ལེ། ཉེ་འབྲེལ་འདྲ་ལེ། གྲོགས་པོ་འདྲ་ལེ། སྤུ་གུ་འདྲ་ལེ་རྒྱུ་ཡོད་དུས་ཁྱེད་ནོ་ཅི་འདྲ་འདུག་བརྩེ་བ་ཡོད་འདྲ་ལེ། ཁོང་ནང་ཕྱུག་པོ་རེད་ན་རང་ཤུགས་ཤིག་འདུག་ཏུ་འཛུམ་མི་ལེ་མི་ལ་རེ་བ་འདུག་ལ། སྤུ་གུ་ནང་ཤེས་ཡོད་ཚད་ལན་པ་བྱ་དགའ་རོགས་དེ་ཕ་མ་ནང་ཐམས་ཅད་མི་རྒན་དྲན་ན་རྒན་འདྲ་འདུག་ཡོད་མི་ཅི་རེད་རེད་ལེ། དེ་མི་འཛུམ་འཛུམ་ན་འཛུམ་འདུག་གི་མི་ཅི་དེ་ཅིར་ཁྱོད་ཀྱི་བརྩེ་བ་ཡོད་དུས་དེ་ཁྱོད་ཕྲག་དོག་འདྲེ་སེ་ཤེས་མ་རེད་དེ་ཤེས་འདུག་དགྲ་བོ་འདྲ་ཅི། ཉེ་རིང་ཚིག་གི་འགྲན་ཟླ་གི་བུ་འདྲ་ཅིག་ཤེས། ཡེ་ཙེ་ཨང་དང་པོ་ཅི་ལོང་བྱ་དགའ་ལོང་ངེད་ཚོ་བུ་ཤེས་ནི་ཕོ་སྣེ་གཅིག་མ་འཇའ་ཚེ་ལ་ཤི་ལེ་མ་རེད་མ་ཟི་ཅེ་རེད་ཐི་སོང་ནི་གི་སེམས་མ་བདེ་ཁ་རེད་དེ་རེད་ཁ་ཅེ་གྲོགས་ངེད་ཚེ་མ་རེད་དེ་ཅི་རེད་འགྲན་སེམས་ཡོད་ས་དེ་དེ་འདྲ་རེད། འགྲན་སེམས་མེད་ན་ངེད་ཚོ་བུ་ཤེས་ལྷད་མེད་ཅི་ཤེས་ཁོང་ཚོ་བུ་ཤེས་ལྷད་ཐལ་གི་སོ་སོ་སེམས་ཞིབ་པོ་འདྲ་ཅིག་རེད་བརྗོད་ཀྱི་གཏན་འཁེལ། ཚོང་པ་ཅིག་ནང་དཔེར་ན་རང་གི་ཚོང་ཅིག་མ་ཕོག་ན་ཚོང་རོགས་ནང་ཁ་ས་ཕོག་སྟེ། ལོག་ཏུ་ཆོག་ཏུ་སོང་སོང་འདྲ་སོང་པ་བཟང་པོ་ཅིག་ན་ཡོད་ལ་རེད། དེ་མེད་ན་དེ་སྤྲོ་ལོང་ལ་རེད། དེ་བ་ཞིག་བྱ་བ་ལོང་ལ་འགྲོ་དུས་དན་ཏོག་འདི་ཅི་མིག་ཅི་རེད་དེ་སོང་འདུག་གི་ཁ་འདྲ་མོ་རོགས་འདུག་མི་ཅི་དེ་ཅི་རང་ཤུགས་ཀྱི་གནོད་མོ་མ་ན་རེད་འདུག་འདུག་དན་དུ་འདྲེ་སེ་བཤད་དེ་རེད་མོད་དེ་རྒྱུ་མཚན་ཅི་མ་ཁོ་ཁུ་རི་རྒྱུ་བཙོང་ཁེ་ག་རོགས་ང་ང་རི་རྒྱུ་མ་སོང་གྱོང་ཁ་རོགས་ལུས་དེ་རོགས་རོགས་སོ་སོ་ཐོས་པ་མེད་བསོད་ནམས་མེད་ཅི་བཟོ་འདི་བཟོ་སྣེ་ཅི་ཡོད་མ་རེད་དེ་རང་ཤུགས་ཀྱི་མ་ཤི་ཤི་ཤི་འདྲ་ཅི་རེད། དེ་ནས་ཉིན་ཚུལ་དེ་རེད་མེད་ག་ཅི་རེད་དེ་སོང་སོང་ན་ཅི་རེད་ད་ལར། དེ་སེམས་ཅན་ཐམས་ཅད་ཕ་མ་མ་ཡིན་དགོས་པ་མ་དགོས་པའི་རྒྱུ་མཚན་རེད་དེ་ནས་བྱུང་ཡོད། ད་ནི་བཟོ་དེ་ཁྱེད་ནང་ལ་བསམ་པ་བཟང་པོ་རེ་བྱོས་དང་དེ་ནི་སུ་ལ་ཡིན་ན་འགྲན་སེམས་མེད་མི་ཕྲག་དོག་མེད་མི་ཅི་རེད་ཡོད་ཀྱི་རེད། ཕྲག་དོག་དང་འགྲན་སེམས་མེད་ན་སྐྱིད་པོ་ཡོད་ལེ་རེད། ཕྲག་དོག་འགྲན་སེམས་ཡོད་ན་ཕ་མ་གཅིག་གི་བུ་ཕྲུག་ལས་ཡིན་ནའང་ཕྲག་དོག་འགྲན་སེམས་ཤེས་ཡོད་ལེ་རེད། བླ་མ་གཅིག་གི་སློབ་མ་ཡིན་ནའང་དེ་སློབ་མ་སློབ་མ་འགྲན་སེམས་ཤེས་རེད། བླ་མ་བླ་མ་དང་འགྲན་སེམས་ཤེས་རེད། ང་ཚོ་འགྲན་སེམས་བཤད་མི་དགོས་ས་ཅིག་ཡོད་ལེ་ར་དེ་ལ་བཤད་ལེ་རེད། བླ་མ་བླ་མ་དང་འགྲན་སེམས་བཤད་གི་མ་རེད། ཆོས་ལུགས་ཆོས་ལུགས་དང་འགྲན་སེམས་བཤད་གི་མ་རེད། བླ་མ་ནང་གི་དགོངས་པ་གཅིག་རེད་ཅི་རེད། བླ་མ་ཡོངས་སུ་རྫོགས་པ་དེ་གི་དམིགས་ཡུལ་གཅིག་རེད། ཅི་རེད་དགོས་ཟེར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་དགོས་དྲན་ལེ་རེད། ཡིན་བླ་མ་ལ་སློབ་མ་མང་ནའང་གཅིག་པ་རེད། ཁོའི་བླ་མ་ལ་སློབ་མ་མང་ནའང་གཅིག་པ་རེད། དེ་བླ་མ་རང་འཁོར་བ་ལ་དགྲ་མི་རེད་དེ་འཁོར་བ་ལ་ཅི་ཞིག་དགྲ་ནི་མེད་གི་ཅི་ཞིག་ཧ་དྲག་ཟེར་ན་རེད་རེད་རེད་དེ་ང་ཚོ་འོང་འགྲན་སེམས་ཅི་བཤད་ལེ་རེད། དེ་ཆོས་ལུགས་ཡིན་ནའང་ཅི་ལ་མང་པོ་རེད་ཡ་ད་རྒྱལ་རེད་ཟེར་ན་དེ་དགའ་ཚེ་ཅི་སེམས་ཅན་ཐམས་ཅད་སྡུག་བསྔལ་ལ་སྐྲག་གི་རེད། དེ་དེ་ཡི་གི་དགྲ་ལས་ནུས་པ་དེ་ལྡན་ཡོད་རེད་དེ་འོང་རང་གི་ཆོས་ལུགས་དེ་མི་མ་ལ་ལ་གཞན་གི་ཆོས་ལུགས་དེ་ཡང་མཐོ་ལ་ལ་རེད་ན། དེ་སྐུ་མདུན་མི་བཞེས་སོང་ན་གཞན་དུ་དགོས་མི། མི་འདུག་འདུག་སོང་ན་འདུག་རྒྱུ་མེད་མི་ཞིག་དེ་ནི་གཞན་ཨེ་རིག་ལྟར་དེ་རྒྱུ་ནི་མི་ཅིག་རེད་རེད་དེ་དེ་ཚོ་སེམས་ལ་བཟུང་དགོས་ཀྱི་དེ་གལ་ཆེན་པོ་སྤྲོ་མོ་རེད་རེད་པ་རེད། འོ་ཡ་དེ་ནི་དེ་ཡི་གི་སྟེང་དུ་ལ་ད་སེམས་ཅན་དེ་ནི་བཀའ་དྲིན་ཆེ་ར་ཅིག་བཤད་འདུག་གི་ན་བཤད་ཐུབ་འདུག་རྒྱུ་རྫོགས་འདུག་རྒྱུ་གནས་ཅིག་ཡོད་ལེ་མ་རེད། དཔེར་ན་དེ་རིང་གི་རིགས་ཚོ་འདི་ན་ལས་སྨྱུང་གནས་ཀྱི་དགེ་བའི་རྩ་བ་བླ་ཆེན་སྟོབས་ཆེན་འདི་འགྲུབ་རྒྱུ་འདི་ཁྱོད་རང་འདི་ནང་པ་གི་བཀའ་དྲིན་ཐུགས་རྗེ་ཅོ་ཅོང་རེད་དེ་ལེ་རེད་མེད། སུ་གཅིག་འོང་རོགས་མ་བྱས་ན་ངེད་རིགས་གཉིས་ཀའི་རོགས་པ་འདེད་པས་ན་ཁོ་གཅིག་ང་གཉིས་ཁྱོད་རྒྱུག་དེ་སྐོང་པ་རེད། རྒྱུག་འགྲོ་ན་ཤེས་མ་ཁོང་རྣམ་པ་ཕེབས་ང་འོང་། ད་ང་ཚོ་གཅིག་གིས་གཅིག་གི་བཀའ་དྲིན་ལ་བརྟེན་ནས་འདི་འདྲ་རེད། འོང་བཀའ་དྲིན་ཚང་མ་ཤེས་ན་དཀའ་བ་བཟོས་ན་ཤེས་མ་ལ་ཡིན་དེ་ཡོད་ཅེས་མི་འདེ་ཡོད་ལེ། ད་འདྲ་གནོད་མོ་རེ་རེ་སྐྱེ་ཡི་གཅིག་གནོད་དེ་ཟིན་ན་ཚེ་ཡོད་ཅེས་ཟེར་སོང་འདུག་ཤེས་རེད་མ་རེད་དེ། དེ་སེམས་ཅན་ཟེར་རྒྱུ་དེ་བཀའ་དྲིན་ཆེན་པོ་དེ་འདྲ་རེད་ད་ཡོད་པ་རེད། ད་བྱམས་སྙིང་རྗེ་སྒོམ་གི་རེད། ད་མདོར་ན་ཡིད་དུ་འོང་གི་རེད་གསུངས་རེད། ངས་ཁོ་ལ་ཡིན། གཙོ་བོའི་གི་གཙོ་བོ་དེ་ཡིད་འོང་། ཡིད་འོང་ཟེར་ན་ཅི་རེད། དེ་ལ་དགའ་གི་རེད། སེམས་ཅན་ཐམས་ཅད་བརྩེ་བ་ཡོད་རེད། སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་ན་བརྩེ་བ་དེ་ལ་ཡིད་འོང་གི་བྱམས་པ་ཟེར་རྒྱུ་དེ་རེད། ཡིད་འོང་གི་བྱམས་པ་ཡོད་ན་བསམ་དུ་ཅི་སྒྲུབ་དགོས་མ་རེད་དོ། བདེ་བ་དང་ལྡན་རོགས་བྱས་ན་སྡུག་བསྔལ་དང་བྲལ་རོགས་བྱས་ན་མི་བསམ་རང་བསམ་རེད། ང་ཚོ་ད་ལྟ་ཕ་མ་རྣམས་ལ་ཡིད་དུ་འོང་དུ་ལ། ཕ་མ་རྣམས་ལ་ཨ་ཕ་བདེ་རོགས་བྱས་ན་ཨ་མ་སྐྱིད་རོགས་བྱས་ན་ཁོང་ཚོས་ཅིར་བསམ་དགོས་མ་རེད་དོ། ནང་སེ་རེ་ནི་རང་ཧུ་སང་དེ་ལེར། ཁྱེད་ནི་བུ་རྒྱུད་ལ་བརྩེ་བ་ཆེ་ལེར། ཁྱེད་ནང་འདྲ་ཡིན་ན་བུ་རྒྱུད་དྲང་པོ་ཡོད་ལེར་ར། དེ་བུ་རྒྱུད་དེ་ནང་འདུས་ནང་ཡིན་ནའང་དྲན་འདུག་ཅི་ཅི་མ་གཏོགས་ཀྱི་བདེ་རོགས་བྱས་ན་སྐྱིད་རོགས་བྱས་ན་སོ་སོ་མི་མི་འདུག་ལེ། སེམས་ཅན་གཞན་ནང་ལ་ཁུ་སྟོང་མེད་གི་ལེ། དེ་བརྩེ་བ་མེད། ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་ལ་བརྩེ་བ་ཞིག་ལ་དེ་ལྟར་དུ་ཡིད་ལ་བཟུང་། ད་བྱམས་པ་སྒོམ་གི་ལེ་རེད། བྱམས་པ་སྒོམ་ད་ཟེར་དེ་འོང་ཚོ་རེ་གྲོགས་རྣམས་ཟེར་ན་ཡིན། བླ་མས་སྒོམ་བྱེད་ངས་སྒོམ་བྱེད་པོ་དེ་བྱམས་པ་ཁ་རོག་ཤེས་ན་ནི་རྒྱུ་ལས་གྲོགས་སྒོམ་བྱེད་ཤེས་ཅི་ཤེས་དྲིས་ན་ནི། སྒོམ་བྱེད་ཟེར་དེ་བསམ་མནོ་གཏོང་ཟེར། བསམ་མནོ་གཏོང་ཤེས་རེ་ལན་གི་རེད། མེ་ཉིན་འདི་དུས་བསམ་མནོ་རེ་གཏོང་རེ་གཏོང་སྤྲོ་ལོང་ངུས་སེ་ཞུ་ཡག་ལོང་འདུག་གི་རེད། བསམ་མནོ་གཏོང་ཤེས་ལ་ཨེ་མི་ཡིན་ཀ་རེ་ཀོ་རེ་ཚེ་ཀ་རེ་ཀོ་རེ་ཚེ་དེ་ནས་མི་བཤད་དགུ་བཤད་བཤད་ཚུལ་ཞིབ་མོ་འདྲ་ཞིག་འདུག་དུས་ཅི་བཤད་གི་སིང་གི་དེ་བསམ་མནོ་གཏོང་འོ་དེ་ཟེར་གོ་གི་སང་གི་ལས་རེ་རེ་ཟེར་རྒྱ་རེ་བུ་དགྲ་གྲོགས་རེ་སྒོ་ཤེས་ལ་ཨེ་མི་ཡིན་དེ་འདྲ་ནང་ལ་བསམ་མནོ་གཏོང་ནི་དེ་ད་བསམ་མནོ་ཡང་མི་གཏོང་གི་དེ་གཏོང་ཤེས་སང་གི་ལས་འོ་ཡ་དེ་བྱམས་པ་སྒོམ་ཤེས་ལེ་རེད། བྱམས་པ་དེ་སྒོམ་དུས་དང་པོ་ཨ་མ་ལ་སྒོམ་དགོས་ཀྱི་དེ་རེད། ཁྱེད་རང་ཐམས་ཅད་ཨ་མ་ལ་སྒོམ་དགོས་རེད་དོ། ཨ་མ་ང་ཡི་དྲིན་ཆེ་ཟེར་ཨ་མ་ང་ཡི་བརྩེ་ཆེ་ཟེར་གྱི་རེད་ན། ད་སེམས་ཅན་ཐམས་ཅད་ཁ་ཕེ་པོ་མ་འདྲ་རེད། ཨ་མ་ཡིན་ནའི་འདྲ་འདྲ་རེད་ཟེར། ཨ་མ་ལ་དང་པོ་དགྲ་བོ་ལ་སྒོམ་དགོས་རེད་ཟེར་བླ་མ་ཚོ་རེ་གསུངས་རེད། དེ་ད་ངེད་རིགས་ནོ་དགྲ་བོ་ལ་སྒོམ་ཨ་མའི་ཕ་ཆེ་ཡོད་རྒྱུ་མ། ཐེག་པ་ཆེན་པོའི་གི་གང་ཟག་འདྲ་ཡིན་ན། དགྲ་བོ་ལ་ཕ་མ་ཡིན་པའི་གི་བློ་གཅིག་གོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བློ་ཁོག་པ་དེ་སྨོས་མ་དགོས་པར། ང་ཚོ་དབང་པོ་བསྡུ་བ་རེད་ལ་དགྲ་བོ་ལ་དང་ལ་སྒོམ་གི་རེད་ཟེར་དང་། རྒས་ཁོ་ད་འདི་རྫུན་མ་དགྲ་བོ་གཉིས་ཀྱི་གསུང་རོགས་བཟོ་ལེ་མ། ཨ་མ་ལ་བཤད་ཀྱི་འདྲ་ངོ་ཚ་རེ་ཙི་རེ་ཤེས་ན་ཤེས་མ། ད་ཚང་མ་ཨ་མ་རེད་ཟེར་གྱི་འདྲ་ཨ་ལས་དེ་སོང་སོང་ཅིག་བཤད་པ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ཐོག་མར་དགྲ་བོ་ལ་སྒོམ་ཨ་མ་ལ་སྒོམ་གི་རེད་པ་རེད། ད་ཨ་མ་ལ་བྱམས་པ་ཟེར་རྒྱུ་དང་། བྱམས་པ་ཙམ་དང་བྱམས་པ་ཆེན་པོ་གཉིས་ཡོད་རེད། སྙིང་རྗེ་ཙམ་དང་སྙིང་རྗེ་ཆེན་པོ་གཉིས། ངེད་རིགས་ནང་ལ་སྙིང་རྗེ་ཆེན་པོ་དགོས་ལ་རོགས་ཁྱེད་ནང་ཁུག་ཤེས་ཨ། འོ་ཡ་སྙིང་རྗེ་ཆེན་པོ་དེ་གཉིས་ཆད་གི་མ། སེམས་ཤུགས་ཆད་གི་རེད། སྙིང་རྗེ་ཙམ་ཟེར་ན་ཅི་ལ་ཟེར། ང་རིགས་ཀྱི་དགའ་ས་བཟང་ས་ན་བདེ་རོགས་བྱས་ན་སྐྱིད་རོགས་བྱས་ན་བསམ་གྱི་དེ་ལ་སྙིང་རྗེ་ཙམ་རེད། དེ་ཕན་ཐོགས་མ་སངས་རྒྱས་རྒྱུ་མ། ང་ཚོ་ལ་སྙིང་རྗེ་ཚད་མེད་དེ་དགོས་རེད། སྙིང་རྗེ་ཚད་མེད་ཟེར་དེ་སྤྲང་ག་ཕྱིར། སྙིང་རྗེ་ཚད་མེད་ཟེར་གྱི་དེ་ད་ཨ་འདི་འདྲ་རེད། བྱམས་པ་ཚད་མེད་ཟེར། ཅི་ལས་བཟུང་ནས་ད་ཁོ་ཅི་རེད་ན་རེད་གི། དེ་མིན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་ན་ཁྱོད་ཀྱི་རྒྱུད་ལ་སྙིང་རྗེ་ཚད་མེད་རེད་མ་རེད། ཚད་བཟུང་བྱུང་གི་ལས། སྨྱོ་ཤུགས་རྩེ་དགྲ་བོ་དེ་ཕེ་ལོང་དེ་ལ་དེ་ཚད་བཟུང་ཚར་ལེ། ཅིའི་བཟུང་མ་འོང་མེད་ཆེ་ནོ་དེ་ཚད་མེད་རེད་མ་རེད། ད་ཁྱོད་སྐད་ཆད་ཚར་རེད། དེ་རིང་ངོ་ཚང་མ་ཁྲོ་མེད་རེད། སྨྱུང་གནས་འདུག་ངོ་བཅད་ཅག་ཅག་ཁྱོད་ཁྱོད་འདུག་ནི་དེ་ཁྱོད་སྐད་ཆད་ཕེ་སོང་ན་དུ་རུ་ཕེ་འགྲོ་ངེས་མ་ཟེར་ཟེར་ཡོད་རེད། ཚང་མ་ཞིག་སྙིང་རྗེ་སྒོམ་དུས་ཁྱོད་སྐད་ཆད་ཚར་རེད་ལ། ཅི་ལའོ་ད་དགྲ་འཛིན་འོང་སྤྲོ་ལོང་རྒྱུ་མེད་རེད། ཐུག་ལ་མ་རུ་ཚོ་རེད་ཟེར་རུ། ཨ་ཡི་ད་དེ་འདྲ་ན་འོང་རེད། ང་སྤྲོ་ལོང་རྒྱུ་རང་ཟེར། དེ་འོང་སྙིང་རྗེ་སྒོམ་དུས་སྙིང་རྗེ་སྒོམ། སྤྲོ་ལོང་དུས་སྤྲོ་ལོང་རྒྱུ་རེད་ལ། དང་པོ་དུས་ད་ཐུག་ལས་ང་ཚོ་གཙོ་སྤྲོ་རྩ་བ་ནས་མ་ལོང་རེད་བཟོ་ད་སྒོམ་རེད། ད་དགྲ་བོ་དང་བཅས་པ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་ན་ཐོག་ཅིག་ཡིད་བརྗེད་ཚར་རེད། བྱམས་པ་ཚད་མེད་བཤད་ཚར་རེད། ཆོག་ཏུ་སོང་ཡོང་དུས་རེ་བྱེད་ཆོག་ལེ་རེད། དེ་ནས་ད་དེ་གི་སྟེང་དུ་ལ་དེ་ནས་སྙིང་རྗེ་ཚད་མེད་བཤད་གི་ལེ་རེད། སྙིང་རྗེ་ཚད་མེད་ཟེར་རྒྱུ་དེ་རེད། རང་གི་དྲིན་ཆེན་ཕ་མ་འདྲ་བཟུང་སྟེ་དགྲ་བོའི་གི་པ་ལག་གི་འགྲོ་བ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་དང་བྲལ་གི། སྡུག་བསྔལ་བྲལ་ལས་ཀྱི་ངལ་བཟོ་ལོ། ད་དགྲ་བོ་ལ་ད་ཤི་ཧོ། ད་ཕངས་ས་ཤི་ཧོ། ད་དགྲ་བོ་སྡུག་བསྔལ་མི་ལས་ཤེས་གོ། དགྲ་བོ་ལ་ཕན་ཐོགས་ན་ཕན་ཐོགས་ཀྱིན་སང་སང་རེད་ཟེར་ན་ཕོ་ངན་པས་བརྗེད་ཚར། དེ་ནས་འདུག་ཡོ་འདུག་གི་ཤེས་གི་རེད། ཨོ་ཡ་དེ་ནས་སྙིང་རྗེ་ཚད་མེད་རེད་ཚར། ད་ཁྱོད་ཀྱི་རྒྱུད་ལ་བྱམས་པ་ཚད་མེད་བཤད་པ་ལ་བརྟེན་ནས་སྙིང་རྗེ་ཚད་མེད་བཤད། སྙིང་རྗེ་ཚད་མེད་བཤད་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བཤད། བྱང་ཆུབ་ཀྱི་སེམས་བཤད་པ་ལ་བརྟེན་ནས་ཁྱོད་རང་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཐར། ཁྱོད་རང་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཐར་བ་ལ་བརྟེན་ནས་གཞན་ཀྱང་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཕྱིན་པར་བརྟེན་ནས་རང་གཞན་གཉིས་ཀྱི་དོན་བདེ་བླག་ཏུ་འགྲུབ་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་བ་དེ་ཐོབ་ལེ། ཆོག་གོ་དེ་ལས་རོ་གོ་ད་དགྲ་བོ་ལ་སོང་ན་མ་གཏོགས་འདུག་པ་ཆེ་ཆེ་ཆེ་མ་ངེད་རིགས་ནོ་ཟེར་རོ་གོ་གཉེན་ངན་པ་ཡིན་ལ་རེད། ཁང་པ་ནང་གསེར་ལ་ངེད་རིགས་འགྲོ། ཅི་རེད་ཟེར་ན་དགའ་ན་དགའ་རྒྱ་དགའ་ཅིག་གནོད་ན་གནོད་རྒྱ་གནོད་ཅིག་རི་མགོ་རྡོ་གོ་གོ་ཟེར་ན་ཇོ་ལེར་ཟེར། ད་དེ་རིང་རི་མགོ་རྡོ་གོ་གོ་ཟེར་འདྲ་མ་བྱས་མེད། དེ་ནས་རྡོ་ལུང་པ་འདམ་འདྲིས་ན་ཤེས་པ་རེད། ད་རི་མགོ་རྡོ་དེ་དེ་ནས་ཅི་ཟེར་གི་རེད། དམྱལ་བ་ཡི་དྭགས་རྣམས་འདྲིས་ཤེས་ལེ། ད་རྡོ་གོ་གོ་ཟེར་འདྲ་མི་བྱེད། དེ་རིང་ལྟད་མོ་མི་བྱེད་རེད་གི་རེད་ནོ། དེ་སྔའི་པོ་ལེ་ཨེ་ན་ལེ་དགའ་རྒྱུ་ཅི་ཡོད་མེད་རེད་ཅི། ཚོ་རེ་ཟེར་རུ་གཉེར་ཚེ་དེ་ལས་སུ་དོག་གི་སྒྲ་འདྲ་བཤད་ན་གཞན་གྱི་མ་རྩ་ཡོད་ལེ་མེད། ང་སེམས་ངན་པ་སྤྲོ་མི་ཡོད་ལེ་ཟེར། ཁྱོད་ཡག་ཅི་ཅིར་མ་སྡིག་པ་ཆེ་ཆེ་བྱེད་ཁོ་མྱི་སྡུག་ཆེ་བྱེད་ཁོ་གཤིས་ཀ་ངན་ཆེ་བྱེད་ཐེག་པ་ཆེན་པོའི་གི་ཆོས་ཀྱི་བག་ཆགས་མེད་ཆེ་བྱེད་ཁོ་རེད། དེ་ཚེ་དེ་ཚེ་དུ་ཐུག་ཡོག་ངི་རིགས་ནང་ཚང་མ་ཐུག་རེད། ད་དེ་སྔའི་ཐུག་དེ་ཚེ་ཆུང་ཆུང་ཡིན་ས་གོ་རེད་ངི་རིགས་ཚོ། ད་དེ་རིང་ནས་བཟུང་སྟེ་དེ་ནས་ངི་རིགས་ཚོ་ཁེན་དུ་མི་འཛིན་པ་དེ་བཟོ་རེད། ཨོ་ཡ་དེ་སོང་གི་རེད་རབ་དགོས་མེད་ཚེ། ད་དེ་རིང་རི་མགོ་རྡོ་གོ་ཟེར་ནས་བཤད་རྒྱུ་མ་དེ་ལ་ད་རི་མགོ་ལས་ད་ཅོག་ཙུ་གོ་ཟེར་ནས་བཤད། ད་བྱང་པ་ས་ཡ་བཤད་ན་བཤད་ཆོག་སྙིང་རྗེ་མི་བཤད་ན་བཤད་ཆོག་བསྡད་གི་རེད། དེ་རིང་ཏིག་ཙེ་དེ་རིང་བྱས་ནོ་ཏིག་ཏིག་འགའ་མ་བཟོ་ཨ། དེ་ད་དུ་ཡིན་བཟུང་ཚོ་རེ་དང་བོ་ཏིག་ཏིག་བཟུང་ཟེར་ན་མི་ཤེས། བླ་མ་བླ་མའི་སྐད་ཆ་རེད་དེ་ན་སུ་གཅིག་སོང་ཐུབ་མ་སོང་ཟེར་ན་མི་ཤེས། ཟེར་བ་དོན་གོ་དེ་ང་ཁྱེད་གཉིས་དཔེར་ན་ཕི་ནི་ཅི་གསུང་ལས་ཚོང་པ་ནང་མི་གཅིག་དང་ཐུག་ཤོག་མོ་གི་ལག་སུ་དེ་རྒྱ་ལ་གཅིག་དྲུག་ཅུ་སྤྲད་རེ་ཡིན། ངི་ལེན་དེ་རྒྱ་མི་དེ་ཤེས། དེ་ནས་ཁོ་རང་གི་ལག་སུ་གཉིས་པ་དེ་ཕེབས་གོ་ཕེབས་ནས་ད་གཞན་དག་ཅིག་ལ་ཡར་རྒྱལ་ཕྲན་ཟིན་ས་རེད་ལ་གསར་པ་ཅིག་ཡར་རྒྱ་བྱས་ཡོང་གི་ངས་ཤེས་བྱུང་ཟེར། ཁོ་རང་ཞིག་ཡིན་གྱི་གཉིས་པ་དེ་གཞན་ཅིག་ལ་ཡིན་ལས་ཁོས་བོད་བཤད་དྲན་གི་རེད་འགའ་ངས་བཤད་ཚུར་ཁོ་བླ་རྒྱུད་ནི་མི་ནང་ཕོང་བ་ཟིན་ཟེར་རེད། དེ་ངས་མཛད་ཟིན། དེ་ཁྱོད་ཐེ་ཡ་ནང་ཕེབས་དགོས་ན་ཅི་ཕེབས་རེད། རྒྱ་ཤོག་དགོས་ན་བོད་ཆོས་ནི་མ་རེད། བླ་མས་བླ་མའི་སྐད་ཆ་རང་རེད་ཟེར་བ་ཞིག་རེད། དེ་ཡིན་སོང་ད་ནི་དེ་འོ་ཁྱེད་རང་གི་ད་བླ་མས་བླ་མའི་སྐད་ཆ་རང་རེད་མ་རེད་ཨ། དེ་རིང་ད་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྔོན་གྱི་བླ་མ་གོང་མ་དེ་ཚོ་ཐམས་ཅད་ཀྱིས་འདི་བཤད་རེད་ཟེར། ད་ད་ལྟའི་གི་བླ་མ་གོང་མ་དེ་ཚོ་ཀྱིས་འདི་བཤད་ཟེར་ནི་རེད། མ་འོངས་པ་གི་བླ་མ་མཚན་ཉིད་དང་ལྡན་པ་དེ་ཚོ་ཀྱིས་འདི་བཤད་ནི་རེད། བླ་མས་བླ་མའི་སྐད་ཆ་རེད་མ་བཟུང་ཨ། བླ་མས་ངོ་མ་བདེན་པ་བཤད་རེད་དྲན་ནས་ང་ཚོ་རྡོ་གོ་ཟེར་འདྲ་དེ་མི་བཟོ། ཨོ་ཡ། དེ་ད་དང་པོ་ཨ་མ་ལ་གསུང་གི་རེད་དེ། ཨ་མ་ཡིད་ལས་དྲན། ཨ་མའི་བཀའ་དྲིན་དྲན། ཨ་མ་ལ་བྱམས་པ་སྒོམ་ཟེར་རེད། ད་དེ་རིང་བྱས་ན་རྣམ་སྣང་ཆོས་བདུན་མ་བཟོས་ན་འགྲིག་དུ་མེད། ངེད་ཚོ་སྤྲང་མོའི་བཀའ་འདི་བཟོས་ན་ཤེས་ས་མ་རེད། དེ་སྤྲང་མོའི་བཀའ་གསུང་ལེ་ཡིན་ན། རླུང་ཁ་གྲོང་ཁྱོད་ན་མི་ཤེས་བ་མི་འདྲ་གི་ན་ནི་དེ་འདྲ་སོང་ལེ། སེམས་ལ་བསམ་བློ་གཏོང་སྲིད་གཏོང་སྲིད་བྱེད་དགོས་དོ། དེ་ཁོ་མཛད་ན་སྒོམ་མཛད་ན། ངེད་རིགས་ཚོ་ཐོས་བསམ་སྒོམ་སྲིད་ཕྱོགས་གཅིག་འགྲོ་སྲིད་ལ་རོགས། དེ་ནས་དེ་ཆོས་ཐོས་སྲིད་ཐོས་སྲིད་བསམ་བློ་གཏོང་སྲིད་གཏོང་སྲིད་སྒོམ་བྱེད་སྲིད་བྱེད་སྲིད་འགྲོ་སྲིད་ལ་རེད། དེ་དེ་འདྲ་རེད་དེ། དང་པོ་ཨ་མ་ལ་སྒོམ་གི་ར། ད་ངེད་ཚོ་གཉིས་པ་ནང་གི་སྒོམ་ཤེས་ཚར། མང་པོ་སྒོམ་གི་རེད། དེ་དེ་དང་དེ་ཅི་ཤེས་ཤེས་རེད། སྒོམ་དེ་བྱེད་ནང་པ་ན་ཡར་རྒྱས་འདྲ་འགའ་འགྲོ་སྲིད་ཡོད་མི་ཤེས་ཚོ་རེད། ཅི་རེད་འདི་རེད་ཟེར་ན་སྒོམ་ལུགས་དེ་ཟེར་ཤུགས་ཆེན་པོ་མི་ཐུག་འདུག་སྒོམ་དེ་ཁྲིད་སྤྲད་ཟེར་ན་ཅི་རེད་བརྗོད་རུ་རུ་གི་ད་འོང་གི་རིགས་ནང་ལ། ཡ་བྱམས་པ་སྒོམ་གི་དེ་དྲན་ཚ་དྲན་ཚ་དྲན་ཚ་ཞིག་དེ་མ་ཐག་ཏུ་ཡར་འགྲོ་ཤོག་བ། ད་རེས་དེ་འདྲ་འདྲ་ཞིག་ཅིག་ཤོད་ན་འགྲོ། སང་ཉིན་དེ་འདྲ་འདྲ་ཅིག་ཤོད་ན་གནད་ཅིག་ཕན་བརྗོད་ལེ་མ་རེད། ཡང་རིང་ཐུང་ཅིག་སྒོམ་ན་སེམས་ལ་འགྱུར་བ་ཐུག་ཁ་ཁ་ཐེངས་མ་རེ་རེ་སྒོམ་གྱི་རེད། དེ་འགྱུར་བ་ཇེ་ཐུག་ཇེ་ཐུག་ཇེ་ཐུག་རེད་ལ་དེ་ནས་བཤད་ཡོད་རེད་མེད་ཚེ། དེ་སང་བརྗོད་རེ་ཚོ་རེད། ཡ་ཡིན་དེ་སྒོམ་དགོས་སྒོམ་ཚེ་ཤེས་ཅི་ཕན་དེ་མི་ཅི་ཡོད་རེད། མི་དེ་སྒོམ་དགོས་སྒོམ་ཚེ་ཅི་ཕན་དེ་ང་སང་ཉིན་ངོ་མ་ལ་དེ་རིང་འགྲོ་དེ་རིང་ངོ་མ་ལ་སང་འཇུག་འདུག་ལེ། དེ་དེ་ཕན་ལེ་མ་ར། ཁྱེད་ནོ་སྒོམ་ཅི་རྒྱག་ན་དོག་དེ་ཅིག་སྤུས་གཙང་ཅིག་བྱེད་དགོས་ལེ་རེད་དོ། དེ་དེ་མ་ཐག་ཏུ་དང་འཇུག་མ་རེད་ངི་རིགས་ནོ། དཔེ་ཅིག་གོ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ངི་རིགས་ནོ་ཁ་མི་ཆོད་འཇུག་དེ་ཟེར། ཞོག་སྙིང་རྗེར་བསམ་བློ་གཏོང་མ་ཤེས། ཆུང་ཆུང་གོང་མགོ་མེ་འབུ་ནས་བཟུང་སྟེ་ད་ལྟའི་བར་དུ་ཁ་མི་ཆོད་འཇུག་ཟེར། ད་ཡ་ཅིག་ཆོད་གི་ར་ཡིན་ན་ཀོང་ཕོ་ཅིག་ག་ན་ཤེས་ཐུབ་རེད། ཧ་ཡ་ཅི་ཞིག་ཆོད་ཆོད་འདྲ་ཡོད་ལེ་དཔེ་རེད། དེ་ནི་དཔེ་ཡག་མོ་རེད། དངོས་གནས་དྲང་གནས་ཀྱི་རེད་མེད། ངི་རིགས་ནང་འདྲ་གི་ཞོག་སྙིང་རྗེ་བཤད་གི་ན་དཀའ་ལས་ཁག་པོ་རེད། འོ་ཁྱེད་ནོར་དེ་མ་སོང་བླ་མའི་དཀའ་ལས་ཁག་པོ་རེད་ཟེར། ང་ཁོ་ཆེ་མ་སོང་དེ་སོང་རྒྱུ་རེད་མ་རེད། ད་མི་ཤེས་ནོ་ཤེས་མི་རུང་ནི་ང་སོང་གི་རེད་མ། འོ་གོ་བ་ལོག་པ་ཆགས་ན་ཤེས་མ། བླ་མའི་ཁོ་ཡོད་མ་རེད་ཟེར་འགྲོ་སོང་ཉིན་འདི་ན་ཤེས་མ་ཚོ་རེད། དེ་ཤི་ཚར་རེད་ཤེས་གི་རེད། དེ་འོ་ཤི་ཚར་རེད་ལ། དེ་ནས་ཤི་སྟོང་གི་ཆོས་དེ་ཡུན་རིང་ཚད་འགྲོ་དགོས་རེད། འགྱུར་བ་རང་རེད་འགྲོ་མ། ལྷག་པར་དུ་ངི་རིགས་ཚོ་བཟོ་བཟོ་བཅུ་སེམས་ཀྱི་ངོ་བོ་འདྲ་ལ་མཐོང་གི་ན་དཀའ་ལས་ཁག་པོ་ཡོད་ལ། ལོ་མང་པོ་སྒོམ་རྗེས་ནི་མིན་གི་ལ། ལོ་20 30 40 50 60 70 དེ་དེ་སོགས་ཤེས་པ་གྲོགས་མོ་ཏོག་སུ་མིན་གི་ལ། སྒོམ་ཕོག་ཚང་སེམས་ངོ་མཐོང་རེད་ཚར་དུ་སོང་བྱས་ཚར། དེ་ངི་རིགས་ཚོ་ཟླ་གཉིས་སུ་ཅི་ལོ་གཅིག་གཉིས་ཀྱི་ཅོ་ཅོ་བྱས་ཚར་རེད། ང་སྒོམ་གྲོགས་མོའི་རྒྱ་ཚ་ཅི་མི་རེད་དུ་སེམས་མ་མིན། གྲོགས་མོ་ཅི་གྲོ་རྒྱ་ཡོད་མ་རུང་ལོ་ཐུ་རྒྱ་ཟེར་ན་ལོ་རེད་མ་རུང་སེམས་དུ་ན་ཤེས་པ་དེ་ནས་བྱས་ལོ། ཉི་མ་རེར་ཐུ་རེ་སྒོམ་ཉི་མ་རེར་ཆུ་ཚོད་ཕྱེད་ཀ་རེ་སྒོམ་ཟེར་ན་དེ་རེད་ཡོད་བརྗོད་ལི་རི། བླ་མ་དེ་ཚོ་ཐམས་ཅད་དཔེར་ན་མཚམས་པ་རི་ཁྲོད་པ་དེ་ཚོ་ཐམས་ཅད་ནང་ཡང་སེ་ནི་མུ་མར་མ་རིག་གི་བར་དུ་ལ། སྐད་ཅིག་གཅིག་ལ་གཡོ་བ་མེད་པའི་གི་ཏིང་ངེ་འཛིན་ལ་སྙོམས་པར་འགྲོ་ཟེར་ཏེ། དེ་གྲུབ་པ་ཐོབ་གི་ན་དཀའ་ལས་ཁག་པོ་ཁག་པོ་རེད་འདུག་ཟེར་གི། ཉི་རིང་ནོ་ཆུ་ཚོད་རེ་རེ་ཚེ་གཉིས་ཆུ་པ་རེ་པེ་རེ་རེ་གཏོང་ཨང་ཅེས་དྲན་ན་རྒྱུན་དུ་དུས་ནང་སོང་འཇོག་པ་ཅིག་རྒྱལ་ཡོད་རེད། ཁྱེད་ནོ་གི་སོང་ནོ་ད་རིང་ཙེ་གཏོང་དགོས་རེད་གོ། དེ་རེད། དཔེར་ན་བླ་མ་འཇམ་དབྱངས་སེང་གེ་ཡིས་འདི་འདྲ་གསུངས་འདུག་ཟེར། བླ་མ་རིན་པོ་ཆེ་གསུང་རྒྱུ་ལ་རེད། བླ་མ་རིན་པོ་ཆེ་དེ་ནས་བུ་གོ་འདང་བཞག་བྱས། མི་སྟོང་གཅིག་ལས་ཐུག་ད་ལེ་ཡིན་ས་མ་རེད། ད་མ་རྒན་ལ་ཁ་དྲོ་ཡིན་ས་མ་རེད། དེ་ཟ་མ་དེ་ར་སའི་ཁ་གོ་དེ་ཡ་སི། དེ་ནས་དེ་ཟེར་མའི་ངོ་བཅས་སྐྲ་རིས་བཟོ་ལེ་ཡིན་ས་མ་རེད། ཁ་དྲོ་རིས་བཟོ་ལེ་ཡིན་ས་མ་རེད། དེ་བླ་མ་འཇམ་དབྱངས་སེང་གེ་ཞལ་ཡང་དེ་ཁོང་རི་ནང་པ་ནི་ཐུགས་སྣང་མཐོན་པོ་བླ་སློབ་ཀྱི་དམ་ཚིག་གི་འབྲེལ་བ་ཆེན་པོ་ཡོད་དུས། དེ་ཁོང་རྒྱ་ར་ནང་ཞིག་ཡ་སྐད་བཙུགས། ནང་ལ་བཤད་འོ་དེ་ནི་ཆོས་ཀྱི་དྲི་བ་དྲིས་ལན་བཟོ་ཉི་མ་རེ་རེ་ཚ་དགུ་ལས་ཡིན་གསུངས་རེད། དེ་དེ་ཡི་གི་རྩ་ནི་བླ་མ་རིན་པོ་ཆེ་འདྲ་ཡིན་ན། དཔེར་ན་ཆུ་ཚོད་རེ་རེ་ཚ་སྐར་མ་10་རེ་ཚ་མེ་སོ་བརྗེད་མྱོང་མེད་གསུངས་ཐལ་རེད། ཁོང་བུ་དགོན་རྡོ་རྗེ་གཉིས་ལོ་12་དགུ་ཡོད་ལ་རེད། དེ་དེ་ཡི་གི་ཚེ་ན་བླ་མ་རིན་པོ་ཆེ་ད་དགའ་བ་རྒྱ་ར་དེ་ནོ་ཡང་བླ་མ་འཇམ་དབྱངས་སེང་གེ་ཧུ་དུས་དེ་བླ་མ་འཇམ་དབྱངས་སེང་གེ་ཞིག་འདི་འདྲ་གསུངས་ཐལ་ཟེར་རེད། ད་ན་ཕེ་མ་སྐོར་ཤེས་རིག་རྫོགས་རིག་སེ་སྐྱིད་གྲོལ་སྒང་དུ་མི་བ་དུ་དེ། ཡར་ལོངས་ནས་མི་མ་རྙེད་པ་ལས་སྐད་ཅིག་གཅིག་ངོ་མ་ཡིན་མི་ཁོ་དུ་ན་ཕེ་མི་ཁོ་དུ་གསུངས་ཐལ་ཟེར་རེད། ཉེ་རིང་ནི་མི་ཡིན་ལ་སྐད་ཅིག་རེ་ཚེ་བ་རེ་ང་ལ་ད་ནི་ག་ན་ཕོ་རེད། དེའི་ཚེ་དང་བོ་རྒྱུག་རིང་ཚེ་སོང་ནོ་གཏོང་དགོས་རེད་གོ་ནོ། ཉེ་རིང་ཚོ་ཚོ་རེ་ཞིག་ད་ཅི་རེད་དེ་ན་སོང་འོ་གྲོང་ཕོ་སོ་ས་འོ་གྲོང་ཕོ་རྒྱུ་མ་ད་ལྟ་གྲོང་རེད་དོ་ལེ་རིག་ག་ལེ་ག་ལེ་རེད་གི་རེད་ལ། འོ་ག་ལེ་ག་ལེ་གྲོང་མོ་སོང་མ་ཤེས་མེད་ཅེ་ནོ། འོ་ག་ལེ་ག་ལེ་ཅོ་ཅོ་རེད་ཁོ་ན་ཤེས་ལེ་མ་རེད་དེ་དེ་ལྟ་དུ་རེད། འོ་ཡ་ད་བྱམས་པ་ཟེར་གྱི་དེ། དང་པོ་ཨ་མ་ལ་དགོངས་ཏེ་ཨ་མ་ཤེས་ཟེར་གི་ཨ་མ་ཤེས་རེད་ལ་འདྲི་ནི་སོང་མེད། ད་དགོངས་བརྗོད་དོ་དེ་བཤད་ཆེ་ལེ་རེད། དངོས་གནས་ཀྱི་བཤད་ཆེ་ལེ་རེད། དགོངས་བརྗོད་དོ། ཨ་མ་དེ་མདུན་དུ་ན་ཁྲ་ལམ་མེ་ཤི་སེམས་ཅི་ཡིན་ན་གཉིས་ཤི་བལྟས་རེད་ཟེར་ན་ཅི་སོང་ནོ་གཏོང་། དེ་ནས་ཨ་མ་ཤེས། ལོ་པོ་འདི་ཞིང་ཟེར་རེད། ཨ་མའི་གི་དཀའ་ལས་ཡོངས་སུ་རྫོགས་པ་རྒྱབ། སྡུག་བསྔལ་ཐམས་ཅད་སྤོང་ལ་དོ་ནི་དེ་ང་ཚོ་གི་ལོ་པོ་འདི་ཞིང་ཟེར། ད་ང་ཚོ་མི་བཤད་ཚར་དུས་ཞིང་ནང་གི་འབུ་དེ་ཚོ་ཡར་རྒན་ཕོངས་སུ་ངོ་མ་འདྲ་བརྗོད་རེད། ཤི་བོ་རེད་ཟེར་གི་ན་ནི་དབུགས་ཡོད་ནི་མི་ཆེ། བཙན་པོ་རེད་ཟེར་གི་ན་ནི་མགོ་ནོར་ཅོག་མི་ཐུབ་མི་བརྗོད་ལེ་རེད་ལ། དེ་ལས་མི་གཙང་བ་དེ་ཚོ་ཐམས་ཅད་ལག་པས་བཀྲུས་ལས་ཕར་ཤི། ལྟེ་བ་བཅད་སྐེ་མོ་ཤིང་། དེ་ནས་ང་ཚོ་ཡར་ཤི་ཡོད་ཟེར་རེད་གསུངས་ལེ་རེད། དེ་དེ་ནས་རེད་ཚར་དུས་ཆེ་བོ་རེད་རེད། ལག་པ་ལ་ཁྲིད་ལས་འགྲོ་མི་ཤེས་མི་འགྲོ་ལུགས་ལ། ད་ལྟ་ཨ་ཕ་ཨ་མ་ནང་འགྲོ་ལུགས་རེད་མེད་ཟེར་ངས་སྤྲང་མོའི་སྐོར་རེད་དེ། དེ་ཚིག་ང་རིག་འགྲོ་ལུགས་ཨ་ཕ་ཨ་མ་ཉིད་རྩ་ཟེར། དེ་དེ་རིང་ཁ་སང་མི་ནང་གི་རུ་སྤྲང་མོ་ཟེར་ལེ་རེད། ང་ཚོ་ཕ་ཡུལ་ལ་ཟེར་མི་ཡོད་ལེ་རེད། ངས་རྩ་ཨ་ཕ་ཨ་མ་གཉིས་ནོར་ཆེ་བརྗོད་མ་རེད་ཟེར། དེ་ཁྱོད་ཅི་ལ་ཤེས་ཤིང་དུམ་བུ། ཁྱོད་ལས་ཨ་ཕ་ཨ་མ་གཉིས་ཡག་རྩ་ཟེར་གོ་ཨ་དེ། ད་ཁྱོད་ཡིན་ནི་ཨ་ཕ་ཨ་མ་གཉིས་གྲོགས་སེ་ལེ་དེ་གཏན་འཁེལ། དཔེར་ན་ངེད་རིགས་ནོ་དགེ་རྒན་དང་སློབ་མ་གཉིས་སུ་མཁས་རུ་གོ། དགེ་རྒན་མཁས་རེད་ལེ། འོ་ཡ། བླ་མ་སློབ་མ་གཉིས་སུ་མཁས་རེད། བླ་མ་མཁས་ལེ་རེད་ལེ། ཕ་མ་དང་སྤུ་གུ་གཉིས་སུ་མཁས་ལེ་རེད། ཕ་མ་མཁས་མཁས་རེད། ཁྱོད་ཟ་ལུགས་འཐུང་ལུགས་འགྲོ་ལུགས་འདུག་ལུགས་སྣ་ཤི་ལུགས་དེ་བོ་ཨ་མའི་རྩ་ཟེར་དེ་སུ་མཁས་ས་དེ་རེད་མེད་གི་ཟེར་རྒྱུ་ཡོད་མ་རེད། ད་ངེད་རིགས་ཚོ་དང་ཟེར་མི་སུ་ཡོད་ས་མེད་གི། ཕ་ཆེ་དེ་དེ་འདྲ་འདྲ་དེ་སོང་ནོ་གཏོང་། མདོར་ན་འགྲོ་ལུགས་འདུག་ལུགས་བཤད་ལུགས་ཚང་མ་ལ་བར་དུ་བླང་དོར་བསྟན་པའི་གི་དྲིན་ཡིན། དེ་དྲན་གི་རེད། ཁྱེད་ནང་དགོངས་ཀྱི་ཡོད་དེ་ཟེར་ཡིན་གོ། དེ་ནས་རྒྱུ་ཟས་དཔལ་འབྱོར་ཚང་མ་ཕ་མ་གཉིས་ཀྱི་གཉིས་ཚེ་དེར་སོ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 ་ལག་པ་འདི་འདི་རེད་དེ་ལ་ཕ་གི་མ་གི་ན་སེ་ཀ་ཧྲ་པས་རྐང་པ་ཟས་ཚ་ཐོ་ཐོ་རེད་བལྟས་ནས། དེ་འདྲའི་དཀའ་ལས་ང་ཚོ་རྒྱ་ཟིག་ཡོངས་སུ་རྫོགས་པ་རེད་ཤིང་ཟེར། མཐར་ཐུག་ཨི་ར་ངེད་རིགས་ནོ་ཆོས་སྒྲུབ་མ་ནི་འདྲ་འདྲ་ཤེས་ཀྱི་ཤོང་གཉིས་ཀྱི་འདྲ་ཏིག་ཙེ་ཤེས་ཀྱི་འདུག་ཕ་མ་ནང་གི་བཀའ་དྲིན་རེད་དེ་ལ་མ་རྒན་དྲིན་ཆེན་མ་དེ་བཀའ་དྲིན་དེ་ཚོ་ཡིད་ལས་དྲན། བཀའ་དྲིན་དྲན་ཤེས་ས་ཨ་གི་ལོ་པོ་ཤིང་པའི་གི་དྲིན། སྲོག་ཤིང་པའི་གི་དྲིན། བླང་དོར་བསྟན་པའི་གི་དྲིན། རྒྱུ་རྫས་ཤིང་པའི་གི་དྲིན། ཆོས་ལས་བྱ་བའི་གི་དྲིན་ཡིན་དྲན། དེ་ཁྱེད་ནང་ཁ་ཁ་སོ་སོ་དམིགས་བསལ་ཡོད་ན་ཤེས་ལ་མ་རེད་ལ། གཟི་ཤིང་པའི་གི་དྲིན། ཞོར་ཤིང་པའི་གི་དྲིན། འོ་གོ་ལོག་བཤད་པའི་གི་དྲིན། ཁང་པ་ཤིང་པའི་གི་དྲིན། དེ་འདྲ་ཡོད་ཀྱི་རེད་དེ་དེ་སོ་ཡིད་ལས་དྲན། འོ་ཡ། ད་དེ་ལས་བྱམས་པ་སྒོམ་དེ་ཅི་གསུང་གི་རེད་ཟེར་ན། ང་ཡི་དྲིན་ཆེན་ཨ་མ་དེ། སྡུག་བསྔལ་དང་བྲལ་ཞིང་། བདེ་བ་དང་ལྡན་པ་ཡིན་ན་དགའ་བ་ལ། འདི་བདེ་བ་དང་བྲལ་ཞིང་དེ་ནི་སྡུག་བསྔལ་དང་ལྡན་པ་གི་རེད་རེད་གི་དེ། ང་ཡི་དྲིན་ཆེན་ཨ་མ་དེ་བདེ་མོ་ཞིག་མོ་གི་རེད་རོགས་བཤད་ན། གསུང་རྒྱུ་དེ་འདུན་པ་དང་འབྲེལ་བ་ཟེར། དེ་གི་ནང་རྩིས་ཤེས་ན་ཡག་མོ་ཡོད་ས་རེད་གི་རེད། འདུན་པ་དང་འབྲེལ་བ་ཟེར་གསུང་ཤེས་ས་ངེས་ལ། ཟ་མ་ཅི་ཟ་ཅི་ཤེས་ན་ཅི་མ་རུང་གསུངས་པ་དེ་འདུན་པ་ཟེར་ལེ། ད་ད་རེས་ཨ་མ་དེ་སྡུག་བསྔལ་དང་གཅིག་བྲལ་རོགས་བྱས་ན་གསུངས་པ་དེ་འདུན་པ་དང་འབྲེལ་བ་ཟེར། དེ་ཡོང་ནི་སོང་ཨ་ནི་སོང་ཡོང་ནི་སོང་ཚར་10་ཚར་20་ཚར་སོང་གི་དེ་སྐྱེ་ཡི་རེད། ད་ངའི་ཨ་མ་དེ་བདེ་བ་དང་ལྡན་ལུགས་ཀྱི་ངོ་མ་བཟོ་གོ། བདེ་བའི་གི་རྒྱུ་དགེ་བ་དང་ལྡན་ལུགས་ཀྱི་བཟོ་གོ་དྲན། ད་ཅི་བཟོ་གི་བསམ་གི་ཨ་མ་ལ་ཕ་རྒྱ་འགྲོ་ཚར་དེ་སེམས་འདྲ་རེད་ད་ངེད་རིགས་ཚོ། ད་ཆོས་སྒྲུབ་ཀྱི་རེད་དོ། ཨ་མ་གསོན་པོ་ཡིན་ནའང་དེ་ནི་དེའི་བཀའ་དྲིན་ཆེ་ཚེ་སྣེ་ཆོས་མ་བུ་ཞིག་ཆོས་སྒྲུབ་ཀྱི་དོ། དེ་ངས་ཆོས་སྒྲུབ་ལ་ཨ་མ་བཀའ་དྲིན་ཆེ་ལ་བཟོ་སོང་། སྐུ་མི་བཞེས་ཨ་མའི་ཆེད་དུ་ཡིན་སོང་། ཇོ་མི་བརྗེད་ཨ་མའི་ཆེད་དུ་ཡིན་སོང་། གཟའ་འཛིན་མི་དགོ་ཨ་མ་བདེ་བ་དང་ལྡན་པའི་གི་ཆེད་དུ་ཨ་མའི་དྲིན་ལན་གསབ་པའི་ཆེད་དུ་ཡིན་སོང་ལ་ཆོག་ལེ། དམ་པའི་གི་ཆོས་སྒྲུབ་རྒྱུ་དེ་དམ་བཅའ་བྱེད་དེ་དམ་བཅའ་དང་འབྲེལ་བ་ཟེར་ལེ། ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བཟོ་དགོས་དྲན་ཏེ་དམ་བཅའ་བྱས། ནམ་ཡིན་ན་དམ་བཅའ་བྱེད་ཀྱི་རེད། ཨ་མ་རེ་རེ་དྲན་ཏེ་དམ་བཅའ་རེ་རེ་བྱས་དང་ཨ་མ་ལ་དྲིན་ལན་འཕྲོད་འདུག་རེད། ཨ་མ་རེ་རེ་དྲན་ཏེ་མ་ཎི་ཚར་རེ་འདོན་བསྔོ་བ་བརྒྱབ་དང་དེ་ནི་ཨ་མ་དྲན་གོ་ཆོད་འདུག་རེད། ཉིན་རེ་ནང་ཨ་མ་དྲན་ཤེས་མ་རེད། ཨ་མ་དྲན་ཡིན་དུས་ངུ་ལྟ་འདུག་རེད། ཨ་མ་ལ་ཁྱེད་དུ་སྡུག་དུ་ན་སྣེ་གཅིག་ཡོད་ལ་དགེ་བ་རེ་རེ་སྒྲུབ་གི་རེད་དང་དྲན་གོ་ཆོད་ལ་རེད། དེ་བརྗེད་ཉན་ལ་མ་རེད། ད་གཉིས་སོང་ཞིག་དེ་ལ། ད་དེའི་གི་སྟེང་དུ་སྔ་མ་སྒྲུབ་ཚར་ཟིག་གི་དགེ་རྩ་གཅིག་ཡོད་རེད་ལ། ཉིན་རེ་ནང་ཆུང་ཆུང་པོ་སྒྲུབ་བསྡད་ཟིག་ན་ནིང་ཕལ་ཆེར་དེ་རིང་ཕན་ཆོད་སྒྲུབ་བསྡད་ཟིག་གཞན་རེ་ག་ལེ་ག་ལེ་ཉིན་རེ་ནང་སྤྲོ་ཧོན་སྒྲུབ་དགོས་དྲན་ཟེར་ལ། དེའི་དགེ་རྩ་ད་ལྟ་སྒྲུབ་བཞིན་པ་ལུས་དང་ལོངས་སྤྱོད་རྩ་བའི་བླ་མའི་གི་ཐུགས་རྗེ་བྱིན་རླབས། མདོར་ན་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བདག་གི་དྲིན་ཆེན་ཨ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་ཟེར་ཁ་ཞིག་བརྗོད། སེམས་ཤིག་བསམ་མནོ་གཏོང་ལ་བསྔོ་དགོས་སྦྱིན་དགོས་དྲན་གྱི་རེད། དེ་ལ་སྨོན་ལམ་དང་འབྲེལ་བ་ཟེར་གྱི་དེ་རེད། ཚོ་རེ་སྨོན་ལམ་མང་པོ་བྱེད་ཀྱི་འདྲ་ཕན་ཐོགས་གྲོགས་མོ་ཁ་ལ་བླ་མ་ཅིག་མཇལ་ཡོད་ན་རྩ་བའི་བླ་མ་ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བདག་གི་དྲིན་ཆེན་ཨ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་དེ་གསོལ་འདེབས་བཟོ་གི་རེད་དོ། དེ་ནི་ཨ་མ་ལ་ཕན་ཅིག་ཐོགས། ང་རེའུ་ཆོས་མཇལ་ཅིག་རེད། དེ་ཙེ་ད་ལ་རེད་ན་དེ་ངི་རི་ནོ་དེ་འདྲ་སོང་ཤེས་མ་ལ་དུས་རྒྱུན་ང་ཆོས་མཇལ་སོང་ཟིན་སོང་རེད་ཟེར་ན། ཨ་མ་ལས་དེ་ནི་ཚོ་རེ་བསྔོ་ཤེས་ཟེར་ན་ཅིག་ཚོ་རེ་ཅི་ཚུར་སོང་ཤེས་ཟེར་ཨེ་འོ་ཤེས་མ་རེད། དེ་ལྟ་དུ་ཡིད་ལ་བཟུང་། ད་དེ་གསུང་རེད། ད་གསོལ་འདེབས་དང་འབྲེལ་བ་ཟེར་གྱིས་བཟོ་རྒྱུ་རེད། ཚོ་རེ་བླ་མ་ལ་དད་པ་ཡིད་ཆེས་ཡག་མོ་ཡོད་མི་རེད། དེ་ལྷག་པར་དུ་དེ་ཚོ་གི་གསོལ་འདེབས་བཟོ་གི་རེད་དོ་ཡག་མོ་ཡོད་ལེ་རེད། བདག་གི་དྲིན་ཆེན་རྩ་བའི་བླ་མ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བདག་གི་དྲིན་ཆེན་ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་བླ་མ་མཁྱེན་ནོ་འདྲ་དང་སྐྱབས་གནས་ཀུན་འདུས་འདྲ་ཇོ་བོ་སྤྱན་གྱིས་མ་བཞེས་ན་འདི་ལ་གསོལ་བ་འདེབས་དགོས། དེ་གསོལ་འདེབས་དང་འབྲེལ་བར་ད་ཨ་མ་ལ་བྱམས་པ་སྒོམ་ཤེས་ཨེ་ཐུབ་བྱེད་ནོ་ཞེས་དེ་ལས། ཨ་མ་དྲན། ཨ་མ་དྲན་མི་ཤེས་མི་སུ་ཡོད། ཨ་མའི་བཀའ་དྲིན་དྲན། ཨ་མ་ལ་བཀའ་དྲིན་འཇལ་འདོད་ཀྱི་བྱམས་པ་དེ་བསྒོམས་ཏེ་ཨ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་དྲན། ཨ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བཟོ་དགོས་དྲན། ཨ་མ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་ཟེར་བསྔོ་བ་བྱེད། ཨ་མ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་དེ་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ་དེ་ནས་གསོལ་བ་དེ་འདེབས་དགོས་པ་རེད། དེ་ནས་ཁ་ཤས་ཤིག་ཨ་མ་ལ་བྱམས་པ་མི་བྱེད་མི་ཡོད་ནའང་ཤེས་མ་རེད། མི་ཟེར་དུས་མི་སྲིད་དགུ་སྲིད་དེ་ལ་བསོད་ནམས་ནོར་འཁྲུལ་ཆེན་པོ་རེད། ཨ་མས་ང་སྡུག་མོ་གཏོང་དང་ང་ཁག་ཅི་ཡོད་སོང་ན་ཤེས་མ་རེད། ཨ་མས་ཁྱོད་སྡུག་མོ་ཆུང་ཆུང་གོ་མ་གཏོང་ཟེར། ངོ་མ་མནའ་ཤེས་ན་ཆོག་ལ་ཅི་རུ་དགོས་དུས་དང་ཁྱོད་ཤི་མེད་གི་ལ། འགྲོ་ཤེས་ཟིན་གི་ལ། བཤད་ཤེས་ཟིན་གི་ལ། འདུག་ཤེས་ཟིན་གི་ལ། ཨ་མས་རྩ་བ་ཟེར་ན། ཨ་མས་ཕྱིན་ཅི་ལོག་རྒྱུ་རྩ་ཁོ་དོ་ད་ཚེ་ཁྱོད་སྐྱག་པ་ཟ་ནི་མི་རེད་ད་ན་ཤེས་མ་རེད། ཁྱོད་ཁྱོད་ཁོང་སྐྱག་པ་ཟ་གི་རེད་ཟེར་ཨ་མས་རྩ་ཁོ་ཅི་འདུག་ད་ཚེ་སྐྱག་པ་མི་ཟ་དེ་རང་མེད་འདུག་ཁ་ཡར་ངའི་ལོ་ཚ་ན་ཤེས་མ་ལ། ཨ་མ་ནང་ཁྱོད་ར་རྩ་ནོར་གྲོང་བྱ་གི་ལ་ངི་རེད། ཁ་ཟ་རྒྱུ་རྩ་ཁོ་གི་ལ། ཆང་འཐུང་རྒྱུ་རྩ་ཁོ་གི་ལ། དེ་མ་རྩ་ད་ལྟ་བཟོད་མི་ཐུབ་ལ་ཟ་ཁོ་གི་འདུག་ལ། དེ་ཁྱོད་ཁྱོད་ཀྱི་སྐྱག་པ་ཟ་རྒྱུ་རྩ་ཁོ་ན་ཟ་ཁ་ཁར། སྐུ་ཤི་རྒྱུ་རྩ་ཡིན་ན་སྐུ་ཤི་ཁ་ཁར། ཁྱོད་ཨེ་ནི་མི་སྐྱེ་གོ་གི་རེད་ཟེར་ཨ་མས་རྩ་ཁོ་ཅི་འདྲ་ཁྱོད་ཁྱོད་ཀྱི་སྐྱེ་གོ་སྐད་ཟེར་ལེ་རེད། དེ་དེ་ནི་མ་རྩ་ཟེར་རེད་དེ། ཨ་མ་བཀའ་དྲིན་ཆེ་ལེ་རེད། དེ་ཆེ་རེད། ཨ་མ་ལ་དགྲ་ཕེ་ཤི་དེ་དེ་ཨ་མའི་དགྲ་ཚོ་བཟོ་རེད་ལ། དེ་ལྟ་དུ་རེད་དེ་ལེ་རེད། ད་དེ་འདྲ་དུ་ཕ་ཅི་ཡོད་ཀྱི་མ་ང་ཚོ་ལ། དེ་ལྟ་དུ་དེ་ནས་ཡིད་ལ་བཟུང་དགོས་པ་རེད། དེ་བྱས་སྟོང་ངེ་རིང་ནོ་ཨ་མ་ལ་ནོར་འཁྲུལ་ཁོ་མི་ཉན་ཕ་ཅི་ཡོད་མ་རེད། སོ་སོ་ཤི་བོ་རེད་ལ། ཚང་མ་ཅན་གྱི་ཤི་ག་ལེ་ལང་ལེ་འདྲ་ཏིག་ཙ་བཟོ་མི་ཉན་ཡོད་ལེ་མ་རེད་དེ། ད་ཚ་ལེ་རེད་དེ། ད་ཅག་ཉི་མའི་ཤི་ཆོད་རེད། དེ་ནས་དགེ་བའི་རྩ་བ་དེ་ཚོ་ཨ་མའི་གི་ཆེད་དུ་བསྔོ་བ་ནང་ཡིན་ན་ཨ་ནི་ཡོང་ནས་མཛད་འགྲོ་གི་ལེ་རེད་དོ། དེ་ནས་ཕན་ཐོགས་ཡོད་རེད། ད་ཨ་མ་ལ་བྱམས་པ་སྒོམ་ཤེས་དེ་ལ་དེ་རེད། ད་དེ་མ་བྱས་ལ་ཉི་མ་རེ་ལ་མ་མཐའ་རེ་རེ་སྒོམ་ཨ་བྱས་ནོ་གི་ནང་ནོ་ཆུ་དུ་ཡ་ཆུ་ལེ། དེ་རང་ལ་སེམས་བདེ་སྐྱིད་འདྲ་ཅིག་ཐོབ་རྒྱུ་ལེ། ད་དེ་སོང་ཚར་དེ་ཨ་ཕ་ལ་སོང་གི་ལེ། ཨ་ཕ་དེ། ཨ་ཕ་ལས་ད་ནུ་མ་སྣེ་གཉིས་མ་རེད། ཁོ་པོ་ནི་ཁོ་གཉིས་མ་རེད། ཨ་མ་དང་འདྲ་འདྲ་རེད། ཚོ་རེ་ནི་ཨ་མ་ཡི་ཨ་ཕ་དགའ་བྱེད་མི་ཡོད་ལེ་རེད་ལ། དེ་ཡི་ལེ་དྲན་ནས་ཨ་ཕ་ལས་དེ་ནི་ཨ་ཕ་བདེ་བ་དང་དེའི་རྒྱུ་དང་ལྡན་ན་ཅི་མ་རུང་སོང་། ཨ་ཕ་བདེ་བ་དང་དེའི་ཆེད་དུ་དེ་ད་ངས་ཆོས་དངོས་པོ་སྒྲུབ་དགོས་དྲན། དེ་ནི་དེ་ལྟར་འགྱུར་བར་གྱུར་ཅིག་དེ་ལྟར་འགྱུར་བར་གསོལ་བ་འདེབས་དེ་བཞི། ད་ཨ་ན་མ་ན་དེ་དེ་ནི་བྱས་ནོ་བུ་འདྲ་ཡོད་ཟེར། བཟའ་ཡ་ཚེ་རིང་འདྲ། ད་མདོར་ན་སུ་ཨ་ཕ་ཨ་མ་གཉིས་ཀྱི་ཚང་ལ་འདིང་ཆེ་ཆེ་ལས་ན་དེ་ནི་སོང་གི་རེད་ཟེར། འདིང་ཆེན་པོ་མ་བསྟེན་ན་སྒོམ་མ་བསྡད་ན་རོགས་ཤུགས་ཀྱི་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན། སྡུག་བསྔལ་དང་ལྡན་རོགས་བྱས་ན། བདེ་བ་དང་ལྡན་རོགས་བྱས་ན། བདེ་བའི་རྒྱུ་དང་ལྡན་རོགས་བྱས་ན་སོང་དུ་རེད་ལ། དེ་དེ་གཉིས་ཀྱི་ཁྲ་ད་རེད་གཏོང་ལེ་དོ་ཁ་ཚ་མོ་མ་འདྲ་རེད་ན་ཤེས་མ་རེད། ད་ཆོས་པ་ཡོང་འདྲ་རེད་གི་ཁྱེད་རྣམས་སོང་ན་ཤེས་མ། དེ་དུས་ཆོས་པ་རེད་ཨིན་གི་མིན་གི་ཧ་གོ་ལེ་མ་རེད། ད་ངོ་མ་ཆོས་པ་རེད་ཨིན་གི་ལྟ་ས་གཅིག་ཡོད་ལེ་རེད། དེ་ནས་མེད་ཚེ་ཨ་ཕ་ཨ་མ་གཉེན་ཉེ་འབྲེལ་སྒང་དུ་གི་རིགས་ནོ་ཚང་མ་འགྲོ་ས་གཅིག་ནོ་ཙེ་རེད། ངས་དེ་རྒྱུ་ཆེ་ནོ་དཔེ་ལེ་ལེ་ཡིན་ལ། རླངས་འཁོར་དེ་ཚོ་རེ་རེ་རྒྱུག་འགྲོ་གི་འདྲ་ན་ས་བདེ་མོ་འདུག་རྟ་དེ་ནོ་རྟ་རྒྱུག་ལེ་འགྲོ་དུས་དེ་ཡིན་ད་ལེ། ཐང་བདེ་མོ་གི་བི་རྟ་རྒྱུག་འགྲོ་ན་ཚང་མ་ཅི་ཞིག་རེད་ཡིན་ད་འག་ལ་འག་ལ་འདྲ་ཞིག་རྒྱུག་འགྲོ་ད་ལེ། རྟ་ལ་དུ་ཐུག་ཀ་ལྷུང་ན་དེ་ནས་རྟ་བཟང་གི་ཐུག་ལེ་ཚོ་རེ་ལ་རྟ་འགྲོ་དུས་ཚོ་རེ་ཁ་འཐོར་གོ་དེ་རྟ་འགྲོ་ལེ་རེད་ལ། རྟ་ ད་ངེད་རིགས་ཚོ་ཚོ་རེ་ཁ་ཐོར་གོ་ན་ཤེས་མ་རེད། དེ་ན་པོ་ཐ་ར་ལ་ངེད་རིགས་ཚོ་བླ་མ་ཤེས་གཉིས་ཀྱི་ཐ་ར་ལ་ཤེས་ལས་སྒང་ལ་བཙལ་ཟེར། ད་དེ་ན་དེ་རིགས་ཚོ་རེ་ཁ་ཐོར་གོ་ད་སྡུག་མ་གཏོང་ཞིག་འདུག་མ་འདུག་ཨ། སུ་ས་བཙལ་འགྲོ་ཡིན་ན་སོང་ཟེར་ན་ཤེས་ས་མ་རེད་ཅེས། ད་དགྲ་བོ་དྲིན་ཆེན་དེ་ས་བཙལ་འགྲོ་དེ་ནི་ད་ད་རེད། དགྲ་བོ། ཕ་གི་དགྲ་བོ། མ་གི་དགྲ་བོ། ཡུལ་ལུང་གི་དགྲ་བོ། མི་རིགས་ཀྱི་དགྲ་བོ། རང་གི་དགྲ་བོ། བླ་མའི་གི་དགྲ་བོ། ད་མདོར་ན་སེམས་ལ་སུ་ལ་གནོད་བྱེད་འདུག་ན་དེ་སྒང་གི་རེད། ཚོ་རེ་ལ་ནི་སྒང་ཚོད་འདྲ་མིན་འདུག་གི་རེད། རྒྱ་ཞེ་བོ་བཙལ་ཟེར་མང་པོ་གྲོང་མི་ཡོད་ན་མི་ཚོ་རེ་ལ་གསུམ་རེ་ཚོ་ཚོ་རེ་ལ་བཞི་རེ་ཚོ་དེ་དེ་འདྲ་འདྲ་ཚ་མོ་མ་འདྲ་ཡོད་ཟེར་ན་ཡོད། ད་ཅི་ཟེར་མོ་དེ་ན་ངོ་ལ་ཚ་ས་གི་ཚོ་རེ་སྒང་གི་མི་ཉིད་འདུག་ཚོ་རེ་ཤེས་ནི་སྒང་ས་མི་ཉིད་དེ་འདྲ་འདྲ་མི་ཤེས། ཉིན་མོ་སྒང་དེ་ཁུ་ཆེ་དེ་འདྲ་སྒང་སྒང་གི་དེ་གྲོང་མི་གནོད་ལས་མར་མི་འདྲ་གྲོང་མི་གནོད་ལས་སྒང་སྒང་གི་དེ་སོ་སོ་འདྲ་རེད་འདྲ་ལ་ཤེས་མ། ད་དེའི་གི་ནང་ལ་ཚོ་གནོད་བ་མ་ཅིག་ཡོད་རེད་ལ། ད་དེར་སྒང་གི་རེད། ད་དེར་སྒང་ཐུག་ཐུག་ན་དེ་འོང་ལ་ཅིག་ཕོག་ཚར་རེད། དེ་རིགས་ཀ་ཏོ་ད་རྒྱུག་འཇོག་དོག་ས་ཚར་རེད། དེ་ནས་འོང་འོང་ཡེ་ད་ཅི་རེད་ཅི་ཡེ་ད་དེ་དེ་ཕོག་བ་གི་རེད་མ། ད་ཁ་ཐོར་ལ་གོ་སོང་ད་ངོ་ཚ་མོ་ངོ་མ་རེད། ད་བདག་གི་དགྲ་བོ་དེ་དགྲ་བོ་རེད་མ་སོང་མེད་སྤྲོ་སྐྱེ་ལོང་ལོང་རེད་ན་ཤེས་མ་ལ་མ་བརྗེད་ས་མ་བསྡད་ས། དེ་ནས་གཉིད་ལོག་བྱེད་ས་ཡ་ད་སོང་ན་སྤྲོ་སྐྱེ་ལོང་ལོང་རེད། ཁྱོད་ཅི་རེད་ཟེར། དགྲ་བོ་སོང་བ་ཟེར་ཁོ་ད་དཀའ་མོ་ཅིག་རེད་ཟེར་གི་རེད་ན། ད་དགྲ་བོ་དེ་ཨ་མ་རེད་དྲན་གྱི་རེད་གོ་ན། ད་དགྲ་བོ་རེད་དྲན་གྱི་ཡོད་མ་རེད། དེ་ཉི་མ་དགྲ་བོ་འདི་ཨ་མ་རེད། ཨ་མ་ངས་ངོ་མ་ཤེས། དགྲ་བོས་ང་བུ་ངོ་མི་ཤེས། ད་ངེད་གཉིས་བརྗེ་རེས་ཀྱི་དགོས་བརྗེ་རེས་ཀྱི་དགོས། ད་དེ་གསུངས་ཡོད་རེད། དཔལ་ལྡན་འབའ་པ། གནོད་སྦྱིན་འདི་དག་བདག་གི་མ། སྔན་ཚེ་ཡང་ཡང་ཕན་བཏགས་ཀྱང་། དེ་ནས་སྔན་པ་བཞིན་དུ་རང་མེད་མི་དགེ་ལས་ཀྱི་རྣམ་སྨིན་འགྱུར་གསུངས་ཡོད་རེད། ང་ཚོ་གི་གནོད་བྱེད་འདི་མི་འདི་རྣམས་སྐྱེ་བ་སྔ་མའི་གི་ཨ་མ་རེད་གསུངས་ཡོད་རེད། ད་ལྟ་ཁོང་རྣམས་ལ་ཉོན་མོངས་བྱས། ང་ཚོ་གི་ལས་ངན་བསགས་ཚར་རང་སུ་གཅིག་ཡོད་མ་རེད། སྔོན་མ་ཡོད་མ་རེད། དེ་ཁྱེད་རྣམས་བརྗེ་རེས་དགོས་ཚར་དེ་དགོས་ཉིན་རེ་མེད་ལས་ངན་དེ་ཚེ་ཟད་ཆེ་སོང་སོང་རེད་འུ་ཐུག་དེ་དགྲ་བོ་ནང་དེ་འདྲ་རེད་སུ་ཡོད་ཀྱི་གཏན་འཁེལ་རེད་དེ། དེ་ནས་ཉོན་མོངས་བྱས་ལ་རང་དབང་མེད་ལ་སྨྱོ་འགྲོ་རེད་སུ་རང་དབང་མེད་རེད། དེ་ནས་རང་དབང་མེད་སྨྱོ་འགྲོ་དེ་སྡིག་པ་སོགས་ལས་དམྱལ་བ་མནར་མེད་ལ་སོགས་པ་ལ་སྐྱེ་ལས་ཀྱི་སྡིག་པ་ལས་གསལ་བོ་ར་ཁ་ཚང་བོ་རེད་གསུངས་ཡོད་རེད། དེ་ང་ཚོ་གསུང་ཐུབ་ཀྱི་ང་ལའོ་དགྲ་བཟོ། ངེད་རིགས་ནང་གི་དགྲ་བོ་ནང་གཉེན་འདོད་མོ་མ་ཅོ་ཅོ་ཡིན་ཁ་ཁ་རེད་ལས། ཁོ་ལ་དགྲ་བཟོ། མོ་ལ་དགྲ་བཟོ། ཚང་མ་དགྲ་བཟོ་འདུག་ད་ངེད་རིགས་ནི་ཁོ་བཤད་རྒྱུ་དམྱལ་བ་ལས་མ་གཏོགས་བཤད་ཤེས་ལས་མ་རེད། དེ་དགྲ་བོ་ནི་ཆོས་མིན་ཅོ་ཅོ་ཡིན་གྱི་རེད་མ། ཆོས་པ་དགྲ་བོ་སུ་གཅིག་ཡོད་རེད་མ་ལ་དེ་བྱས་ནོ། དེ་ཆོས་ནི་སྒྲུབ་མི་ཤེས་དུས་ད་ཤ་ཚ་མོ་ནང་གི་ཚ་མོ་ངོ་མ་དམྱལ་བ་ལ་འགྲོ་ཁ་ཁ་རེད། ཨ་མ་རེད་དེ་ལས་ར། ད་ཨ་མ་བྱས་ཟིག་རེད། བཀའ་དྲིན་མང་པོ་ཞིག་ཉིད་རེད། དེ་ད་རེས་དགྲ་རེད་དེ་དྲན་གི་རེད། ད་ཁོ་བདེ་བ་དང་ལྡན་གི་དགྲ་བོ་ཨ་མ་དེ་གསུང་གི་རེད། བཀའ་དྲིན་ཅན་གྱི་དགྲ་བོ་ཨ་མ་དེ། ང་ཡི་གི་ཨ་མ་དང་འདྲ་འདྲ་ཡིན་གསུང་གི་ཚོ་རེ་ཟེར་རོ་གོ། དེ་སྐྱེ་བ་སྔ་མའི་ཨ་མ་བྱས་ན་ཅི་བདེན། དེ་ཅི་ཅི་དང་འདྲ་རེ་ཆོག་ཆོག་ན་ཆོག་ཡོད་ལ་རེད། དེ་དེ་རེད་མ་རེད། དེ་དཔེར་ན་ངེད་རིགས་ནང་གི་རྒྱུ་མི་འདུག་དེ་ཟས་མི་འདུག་དེ་རྒྱུ་ཟས་གཞིས་གཉིས་ཟེར་ད་ལྟ་བཀའ་དྲིན་ཟེར་དུ་ལས། ན་ནིང་དངུལ་འདྲ་ཞིག་ཞིག་ཟེར་ད་ལོ་དགའ་འདུག་དགའ་འདུག་ལས་ཡ། ཆུང་ཆུང་གོ་ཟས་འདྲ་ཞིག་གཉིས་ཟེར་ད་ལྟ་དགའ་འདུག་འདུག་ལས། དེ་དེ་ཚོ་ཅི་ལ་དགའ་འདུག་ན་ནིང་ཤེས་ཟེར་མེད་ད་རེས་ཤེས་ཟེར་མ་ལས། དཔེར་ན་ངས་ཁ་ཚོ་ཆོས་བཤད་ཅི་དྲི་ཁྱེད་ནི་དེ་རིང་དགའ་འདུག་ཅི་ལ་དགའ་དགོས། ཁ་ཚོང་བཤད་ཟེར་ལས་ཟེར་ན་དེ་ཁྱེད་ཀྱིས་དེ་རིང་བཤད་ན་བཤད་རེད། ཁ་ཚོང་བཤད་ན་བཤད་སོང་གི་སང་གི་ལས། དེ་ནས་དཔེར་ན་ང་ཚོ་ལ་མི་གཅིག་སྒོར་མོ་ཁྲི་གཅིག་ད་ལོ་བྱིན། མི་གཅིག་བཤད་ན་ནིང་བྱིན་ཡོད་ན་སུ་ལ་དགའ་ཆེ་ཆེ་ནོ། འདྲ་འདྲ་རེད་དེ་ཨ་མི་གི་སྒོར་མོ་ཁྲི་རེ་རེ་རེ་བྱིན་ཟེར། གཅིག་བཤད་ན་ན་ནིང་བྱིན་ཟེར་རེད། གཅིག་བཤད་ན་ད་ལོ་བྱིན་ཟེར། གཅིག་བཤད་ན་ཁ་ཚོང་བྱིན་ཟེར་རེད། གཅིག་བཤད་ན་དེ་རིང་བྱིན་ཟེར་རེད། བཀའ་དྲིན་འདྲ་འདྲ་རེད་ཨ་མི་གི། དེ་ཨ་མ་དེ་ད་ལྟའི་ཨ་མ་འདི་ཤེས་འོང་ཚེ་འདི་ལ་བཤད་ཟེར་རེད། དགྲ་བོ་དེ་ཤོག་སྐྱེ་བ་སྔ་མ་ལ་བཤད་ཟེར་རེད། ཡུན་རིང་ཐུང་གི་ཁྱད་པར་ཙམ་ཡོད་རེད་མ་གཏོགས་ཁྱད་པར་གཏན་ནས་ཡོད་མ་རེད། ལྷག་པར་དུ་དགྲ་བོའི་དགྲ་བཟོ་འདུག་ཟེར་ལན་ཆགས་དང་བུ་ལོན་ཐུག་སོང་ཟེར་ངེད་རིགས་ནོ་ཤིག་ལན་ཆགས་བུ་ལོན་དེ་ཐུག་འགྲོ་དུས་དེ་ད་ལྟ་བུ་ལོན་ཀོ་ཤོ་ལན་ཆགས་ཀོ་ཤོ། ངའི་ཨ་མ་ཞུས་དུས་ཁྱོད་བཀའ་དྲིན་དྲན་མ་བྱུང་ཟེར་ཀོ་རེ་ཀོ་ཤོ་བྱེད་གོ་ཀོ་རེ་རྒྱ་ཤི་ཤི་ཀོ་རེ་རྡུང་ཤི་ཤི་དོན་དག་མེད་ས་བཟོ་འདུག་ལན་ཆགས་བུ་ལོན་མྱོང་འདུག་ལེ་ར། དེ་ང་རང་ཚོ་ཞིག་དགའ་དགའ་ཞིག་སྤྲོ་སྤྲོ་བཟོ་ལ་དེ་དགྲ་བོ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དགྲ་བོ་མ་རུང་གི་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བྱུང་ན་ཅི་མ་རུང་གསུང་གི་ལ། བདག་གི་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བཟོ་ལ་ངས་ཆོས་སྒྲུབ་དགོས་དགྲ་མི་བཟང་གསུང་གི་ལ། བདག་གི་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་ཆེད་དུ་ལས་ང་རང་ཞིག་སོགས་ཀྱི་དགེ་བའི་རྩ་བ་ཡོངས་སུ་རྫོགས་པར་བསྔོ་དགོས་གསུང་གི་ལས་སྨོན་ལམ་དང་འདྲ། བདག་གི་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བླ་མ་དཀོན་མཆོག་མཁྱེན། སྙིང་ཐག་པ་ནས་གསོལ་འདེབས་བཟོ་གི་ལས་རེད་དོ། ཨ་མ་ལས་སྒང་ལས་དགྲ་བོ་ལ་སྒང་དུ་ཕན་ཡ་ཡོད་ཀྱི་ལས་རེད། བྱམས་པ་སྒོམ་པའི་གི་ཕན་ཡོན་གཅིག་ཨ་མ་ལས་བྱམས་པ་སྒོམ་པའི་གི་ཕན་ཡོན་གཅིག་བཟོད་པ་སྒོམ་པའི་གི་ཕན་ཡོན་གཅིག་ཕན་ཡོན་མང་པོ་བརྗོད་ལེ། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ལེ། མཆོད་པ་བརྗོད་ཀྱི་ནང་ལས། ཨང་དང་པོ་དེ་དགྲ་བོ་རེད་དེ། ཁྱེད་ནང་ལ་ཚོ་རེ་དགྲ་བོ་ངན་པ་ཡོད་ན་མི་ཤེས། ཟ་ཡ་ཚེ་རོགས་ལ། ལྷག་པར་དུ་བཀའ་དྲིན་ཆེན་པོ་རེད། དེ་རིང་གནོད་ཅི་ཞིག་བཟོད་པ་སྒོམ་ས་ཉིད། སང་ཉིན་གནོད་ཅི་ཞིག་བཟོད་པ་སྒོམ་ས་ཉིད། ཚོ་རེ་ལ་འོང་ཉེ་ཡག་མོ་འདྲ་ནང་མོ་ཡག་མོ་འདྲ་ཡོད་རེད། སྤྲོ་སྤྲོ་མོ་བཙོང་སྲིད་མི་ཤེས། བཀའ་དྲིན་ཆེན་པོ་ཅི་མ་རེད། བཟོད་པ་སྒོམ་ས་གཅིག་གཉིས་སུ་མེད་ལ། དེ་ནང་ཡིན་ན་ཅི་ཞིག་སེམས་ལ་རོ་བྱས་ན་བཀའ་དྲིན་ཆེན་པོའི་རིགས་རེད་ནི། བཀའ་དྲིན་ཆེ་དེ་རིགས་ཤིག་ཁོ་ཕོ་ལ་སོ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 ་གི་ལ་ད་དུང་ཉོ་དེ་རྒྱུ་ཆོས་པ་ཅ་ཤེས་རེད། ཚོགས་གཉིས་ལས་མ་རེད། ཆོས་སྒྲུབ་ཚིག་གི་གྲོགས་རེད་ལ། བླ་མ་དང་ངོ་མ་ཤེས་དེ་དགྲ་བོ་གཉིས་འདྲ་འདྲ་རེད་དེ་རུ་ཁོ། བླ་མས་བླ་མ་ལ་བྱིན་ནོ་དེ་བཟོད་པ་སྒོམ་གི་ན་སྒོམ་གྱི་མིན་གི་ལ། བླ་མ་ལ་སྤྲོ་ལོང་ནི་སུ་ཡོད་ཡོད་ཀྱི་མ་རེད་ལ། བླ་མས་བཟོད་པ་སྒོམ་ལ་རྩ་ཚ་རེད། ད་ཁྱེད་རང་ཚོ་རེ་མ་འདོད་མ་ཉེས་ཀྱི་ཕྱིར་རོ་བཤད་ན་དེ་བཟོད་པ་སྒོམ་གྱི་འདྲ། ཁོའི་བཀའ་དྲིན་དང་བླ་མའི་བཀའ་དྲིན་གཉིས་ལ་བརྟེན་ནས་དེ་ང་རའི་སངས་རྒྱས་འགྲོ་ལ་རེད། དགྲ་བོ་ཞིག་ལོག་ཡག་འཇོ། བླ་མས་ལོག་ཡག་འཇོ། སངས་རྒྱས་ས་ལ་ཁྲིད་འགྲོ་ལ་རེད། ལྷག་པར་དུ་ཁྱེད་རང་ཚོ་རེ་ལ་ཟ་ཡ་ཚེ་ལ་གནོད་མོ་འགྲོ་ཡོད་ན་མི་ཤེས། ནང་ཡིན་ན་ལག་པ་ལ་འཇུ་ཁྱོད་བཟོད་པ་སྒོམ་ཟེར་འདི་ཡིན་དུ་ཟེར་ལ་རེད། ཁྱེད་རང་གི་སོང་ན་ང་ཉག་རྣམས་འཐེན་འགྲོ་འདུག་སོང་མ་འདུག་འཐེན་མ་རུ་གི་བཟོད་པ་སྒོམ་འདུག་སུ་གཅིག་ཚོ་རེ་ཟེར་རུ་གི་ཆོས་པ་ཚོ་རེ། ད་ཡིན་ཟ་ཡ་ཚེ་རོ་དེ་ངེད་ཚོ་ཁྱིམ་མཚེས་དེ་ངེད་ཚོ་བུ་རྒྱུད་དེ། མ་འཐེན་ངོ་མ་རེད་ཨ་མས། ང་མེ་ཏོག་ལོག་ལ་འགྲོ་མི་ཆི་ཉག་ལ་འཐེན་འགྲོ་རེད་ཟེར་རེད་ལ། འཐེན་མ་རེད་ངོ་མ་འཐེན་མ་རེད། བླ་མ་ཁྱེད་ཤེས་ནི་ང་བདེ་བ་ཅན་ནི་གྲོངས་འགྲོ་བསམ་གི་མེད། ངེད་ཚོ་བུ་བུ་མོ་ནང་དུ་ཟ་ཡ་ཚེ་རོ། གཉིས་སུ་ཚོ་རོ་ཨ་འདི་ལ་ཞིག་ང་ཉག་ལ་འཐེན་མི་རུག་ཉག་ལ་མ་འཐེན་རེད་ཡོད་ལི་རེད་ཟེར་སོ་ཙི་ཀྲིག་ཀྲིག་ཆ་འདུག་ལ། འཐེན་མ་རེད། འཐེན་ངོ་མ་དེ་ནང་འཐེན་རེད། བླ་མས་བདེ་བ་ཅན་ནི་ཅི་ཟེར་འཐེན་འགྲོ་ཅི་ཞིག་དེ་དེ་ནང་ལ་བཟོད་པ་སྒོམ་གྱི་དེ་དེ་བཟོད་པ་སྒོམ་ཐུབ་འགྲོ་རེད། ཡེ་ར་ཡིན་ནི་ཡང་འཐེན་འགྲོ་ནི་རེད། ད་དེ་ནི་བཟོ་ཚུལ་ཁྱེད་ནང་ཤེས་གི་ལ་རེད། ང་འཐེན་འདུག་མི་དེ་རེད། འཐེན་མི་འཐེན་མི་དེ་མ་རེད། ཡང་འཐེན་མི་དེ་རེད། བླ་མས་འཐེན་ཐུབ་མ་རེད། འཐེན་ཐུབ་ས་ཨང་གི། ངས་བཟོད་པ་སྒོམ་ཟེར་དུས་ཁྱེད་ནང་མ་སྒོམ་སྡོད་ཟེར་དོ། དེ་ནི་ངས་ཉིན་ཉིན་མི་བཤད་མ་རེད་ལ། དེ་ཁྱེད་རང་འཐེན་ཐུབ་ས་མེད་གི་ལ། ཁྱེད་རང་ལ་སྙིང་འདོད་མ་མ་དེ་ནང་སྐོར་ནང་ཡག་བཙོང་ནའང་རྩོད། ནུབ་མི་རིག་ནའང་རྩོད། དེ་རིང་རྩོད། སང་ཉིན་རྩོད། ནང་ཡིན་ལ་ཁྱོད་ཐ་མ་ཡག་ཐོག་གི་ཟེར་འཐེན་འདུག་གི་རེད། དེ་འཐེན་འདུག་ལས་ཤེས་གི་རེད། སྤྲོ་སྤྲོ་མི་ལོང་ཉེ་ལ་མ་རེད། དེ་ནས་བཟོད་པ་སྒོམ་ཤེས་གི་ཟེར་གི་ལ། དེ་ནས་དགྲ་བོ་ལ་ད་མདོར་ན་བྱམས་པ་སྒོམ་ཤེས་ཨེ་ཐེ་ཆེ་ནང་ཤེས། ཀོ་ཅི་གཉིས་ཟེར་གྱི་དེ་གང་གི་གྲོང་མེད་རེད། ངོ་མ་ཡོད་ལེ་རེད། ཅིའི་གང་བ་འགྲོ་དུས་ཅི་མཛད་ད་ནི་སྣེ་གཅིག་མི་ལྡན་རེད་ཅོ། དཔེར་ན་ད་ངའི་འགྲོ་བ་གྲྭ་པ་ཅིག་ཡོད་ལེ་རེད། རེད་མི་འདུག་དེ་ངའི་ཁྱིམ་མཚེས་རེད། ང་ཁ་བཟང་རྒྱུ་རེད་མ་རེད། ངའི་ནང་ཡིན་ཁོ་ཚོའི་གྲོ་ལེ་རེད། ཅི་ཁོ་གྲོ་ལེ་རེད། ཅི་རེད་ན་རེད། ཅི་ཉི་མ་དེ་རིང་ཤི་མེད་རེད། ན་ཡོད་ནང་ཡིན་འདྲེ་ཡོད་རེད། འདྲེ་དེ་ང་བྲོས་འགྲོ་རེད། དེ་མི་འདྲེ་དེ་ཚོའི་གྲོ་ལེ་དེ་ཁོ་དེ་འདྲ་བཟོ་འདུག་དེ་ཁོས་ཅིག་སྒང་འདྲ་འདུག་ལེ་ས། ཅིའི་གང་འགྲོ་འདི་ད་ད་ལྟ་འདྲ་བགྱིས་ན་ཁྱོད་ཤི་འགྲོ་དགོས་ས་གི་ཟེར་དྲི་ཅི་ཚུགས་དེ་ན་ལན་ལ་མ་ཚོགས་ལོག་ལེ་མ་རེད། ཁོ་གང་ཙ་ལེ་འཕྲོ་རིང་པོ་རེད་ས། ལོག་པ་དུ་ང་ལས་འཁྲུག་པ་ཟེར་རྩ་བ་ནས་རྒྱལ་གི་སོ་མི་རེད་ལེ་རེད། དེ་ཁྱེད་ནོ་གི་དེ་ནོ་རེད་འགྲོ་ཅི་གཏན་འཁེལ། ནང་ཡིན་ན་བཟོད་པ་སྒོམ་འཛུམ་ནི་རེད། དེ་ཟེར་དུ་ཀོ་ཅི་རེད། སྤྲོ་བཙོང་རོགས་མཛད་ན་བཙོང་རོགས་བྱེད་མ་རེད། ཁྱོད་ཁོ་རེ་ང་སྤྲོ་ཅི་བཙོང་རོགས་དང་ངས་བཟོད་པ་སྒོམ་ཟེར་ན། ཁྱོད་འཇིགས་ཆེ་ཞིང་ངས་སྤྲོ་ནང་བཙོང་ར་ལི་རེད་ཟེར་གི་འདུག་དེ་ཁྱོད་འཇིགས་ཆེ་ཞིང་ངས་སྤྲོ་ཅི་བཙོང་ཟེར་རོགས་བྱེད་ལེ་མ་རེད། བཟོད་པ་མ་སྒོམ་དང་སྤྲོ་བཙོང་རོགས་ཅིར་ཟེར་གི་མུ་དེ་རིགས་སྤྲོ་མི་བཙོང་རོགས་ཟེར་ཐལ་མོ་གཉིས་པོ་སོང་དེ་དང་ཁྱོད་སྤྲོ་མི་བཙོང་སུ་བཙོང་གི་རེད། ཁྱོད་ང་གཉིས་ཟེར་དེ་སྡུག་མོ་བཟོ་དུ་ཟེར་སྡུག་ལེ་རེད། དེ་ཁྱེད་ནོ་དེང་སང་དེ་རིང་འདྲ་ཆགས་མོ་མང་པོ་བཤད་ནི་མི་དེ་དེ་དེ་རེད་དེ། བཟོད་པ་སྒོམ་ཟེར་ན་སྨྱོ་ཤོས་བཟོད་པ་འགའ་སྒོམ་ལེ་དེ། ཀོ་ཅི་ད་ཁྱོད་ང་སྤྲོ་ཅི་བཙོང་རོགས་དང་བཟོད་པ་སྒོམ་ཟེར་ན་སྤྲོ་བཙོང་རོགས་བྱེད་མ་རེད། ཅི་རེད་དགོས་ཟེར་དོ། ཁྱོད་འཇིགས་ཆེ་ཞིང་ངས་སྤྲོ་སློང་བ་ར་རི་ལ། ཁྱོད་ང་ཉན་ནི་བཀོལ་ལི་མ་རེད། ལས་རྒྱུ་ནི་ཁྱོད་ལས་ལི་རེད། ཟ་རྒྱུ་ནི་ངས་ཟ་ཟེར། དེ་ངས་ཁྱོད་སྤྲོ་བཙོང་ར་ལི་རིན་ཟེར་གི་རེད། དེ་མིན་སྤྲོ་བཙོང་རོགས་བཟོ་མི་བཟོ་ཁ་ཁ་རེད། དེ་བྱས་ནོ་ཞིག་ང་ཁྱོད་ལམ་ལ་འགྲོ་མི་སྐྱིད་དོ་ཟེར། བཤད་བཤད་ཅོ་ཅོང་གཏོང་བསྡད་དོ། ང་བཟོད་པ་སྒོམ་དུ་ཟེར་ཟེར་ཁ་རིང་ཁ་ཚིག་བསྡད་དོ། དེ་སྤྲོ་མི་བཙོང་རོགས་ཨེ་ར་ཕ་བཟང་པོ་ཟེར་ཐལ་མོ་གཉིས་བཙོང་ཤོག་ཕུལ་བསྡད་དོ། ཁྱོད་སྤྲོ་ལོང་བཙོང་ཁྱོད་ང་ཨ་འདི་འདྲ་བྱེད་འདུག་དུས་སུ་སྤྲོ་ཁྱེད་བཙོང་བཙོང་ཟེར་མི་ཡོད་མ་དེ་ཡིད་ལས་བཟུང་། ད་སྒོམ་དུས་དགྲ་བོ་ལ་སྒོམ་གི་ཟིན་གི་ལ་ཨ་དེ། དེ་ནས་འོ་སྤྲོ་མི་ལོང་འདྲེ་ཐུག་ལེ་མ་ར་དགོས་ནི་རེད་ནོ། བྱམས་པ་སྒོམ་དུས་འོ་གཉིས་ཀྱི་ཐ་རེ་སྒོམ། འོ་སྤྲོ་ཐ་རེ་ཐུག་རེ་འདྲ་ལོང་གི་ཐུག་ན་ཤེས་མ་རེད་དེ། དེ་ཇེ་ཉུང་ཉུང་ཇེ་ཉུང་ཉུང་ཇེ་བཟང་བཟང་ཇེ་བཟང་བཟང་བྱས་ད་དེ་འདྲ་རེ་རེ་ཨ་རྒྱལ་གི་རེ་རེ་མེད། དང་པོ་དོ་ན་ཚོ་རེ་ཟེར་ལེ་རེ་དགོས། ཁྱོད་ཁོང་ཁྲོ་སྤོང་གི་རེད། སུ་གི་སྤོང་ཚོ་རེ་ནི་སྤྲོ་ལོང་རྒྱུ་མེད་ནི་སུ་མེད་ཡ་ཟེར། སྤྲོ་ལོང་རྒྱུ་མེད་ཅིག་སྤོང་དོ་མ་རེད། ཁེན་དུ་མི་འཛིན། ཉུང་རུ་ཉུང་རུ་གཏོང་རེ་དེ་ནི་མི་རིགས་བཟོ་གི་རེད་མེད། དོ་ཡོད་དང་ནི་ཁྱོད་ཕི་ནང་ལས་དྲི་ཞིག་བཅད་གོ་ཟེར་འདྲ་ཞིག་སྤྲོ་མི་ལོང་རེ་བྱེད་ཡིག་མཛད་ན། སེམས་རེ་ལས་སེམས་ནང་གོ་འདུག་ཅིག་འདུག་ཅིག་གནས་ཀྱི་ཡོད་མ་རེད། མི་སོང་སོང་ན་ཚ་མི་ལོང་སོང་རེད། སྤྲོ་མི་ལོང་སོང་ན་མི་ལོང་སོང་རེད་དེ། སྤྲོ་ལོང་བསྡད་ན་ཁ་ཟུམ་གཉིས་ཟུམ། དེ་ནི་མི་གོ་གོ་ཞིག་གོ་ཅེ་འདུག་འདུག་གི་རེད། དེ་བཟོད་པ་སྒོམ་ཟེར། སྔན་མ་མི་གཅིག་བཟོད་པ་སྒོམ་ཡིན་ཟེར་ནས་ཅོ་རེ་བསྡད་བསྡད་ཟེར། ད་ངེད་རིགས་ནང་བོད་ཀྱི་མི་གཅིག་ཟེར། བོད་ཀྱི་མི་ཟེར་དེ་འཇའ་པོ་འདྲ་གྲོང་མི་ཡོད་རེད། ཕ་རྒྱ་གར་འདྲ་ཅིག་ག་ན་སོང་རེད། ང་བཟོད་པ་སྒོམ་ཡིན་སྤྱོད་དེ་འདུག་དུས་མི་གཅིག་གཅིག་ཤ་ལེ་རེད་ཟེར་ལེ་རེད། ཁོ་ར་ང་བཟོད་པ་སྒོམ་འདུག་དུས་དེ་སྒོམ་མི་གཅིག་གཅིག་བཟོ་རེད་ཟེར། ཁོ་ཡར་ལོངས་གྲུབ་པ་རྒྱག་ལེ་རེད་ཟེར་ལེ་རེད། དེ་བཟོད་པ་སྒོམ་མ་རེད་ལ་ཅོ་ཅོ་འདུག་འདུག་དེ་ཅོ་ཅོ་བཞག་ནོ་ཉི་མ་འདྲ་ཞིག་གྲོ་ནོ་དུ་འདྲ་བྱས་ཚར་ན་དེ་ཚོ་བས་གཉིད་དེ་ལངས་སོང་ཞིག་བསྡད་བསྡད་ལེ་རེད་ལ། དེང་གི་དུས་ཚོད་དེ་འདྲ་བཟོད་པ་དེ་འདྲ་མ་སྒོམ་ཨ། དེ་སོང་ད་དགྲ་བོ་ལ་བཟོད་པ་སྒོམ་ལུགས་འདྲ་རེད་གི་ལ། དགྲ་བོ་དེ་བདེ་བ་དང་བདེ་བའི་དོན་དུ་བསྟེན་ན་ཅི་མ་རུང་སོང་། ད་དགྲ་བོ་སུ་གཅིག་སྒོམ་རྒྱུ་མི་ཉན་རེད་ཚར་ན་མི་ཤེས་ད་ངི་རིགས་ཚོ་ཚོ་རེད། དེ་ད་ཡོང་མེད་རེད་ཚར། སུ་ལ་སྒོམ་གི་རེད་ཟེར་ན་སངས་རྒྱས་བསྟན་པའི་གི་སྤྱི་དགྲ་འདྲ་རེད། ལས་ངན་པ་གསོག་འདོད་མི་བྱེད། ང་ཕལ་ཆེར་མ་ནུས་ན་ཚུར་ང་དགྲ་བཞིན་དུ་ལྟ་ནུས་མི་གི་དགའ་ཐོག་མི་འདྲ་ལྷ་ལྷ་མ་ཡིན་འདྲ་ཡོད་ད་ན་དེ་བདེ་འགྲོ་བ་ཁོ་དེ་ལ་དེ་འདྲིས་འདུག་ལ། ཚོ་རེ་སྒོམ་རྒྱུ་མི་ཉན་ཚོ་རེ་ནི་མོ་དེ་གི་སྒོམ་ས་མི་ཉན་ཚ་མོ་རེད་ཨེ་མི་འགི་ངི་རིགས་ནོ། དེ་རིགས་ཀྱིས་རིགས་ཀྱི་འདྲ་ངོ་མ་ལྟད་མོ་བྱོས་ས་གི་དགྲ་བོ་སྒོམ་རེད། ཚོ་རེ་ཁྱེད་ནི་མི་མི་ན་འགྲོ་རེད་ཀྱི་སྙིང་དང་རྒྱ་རེད་ཀྱང་ང་ཚོ་སྒོམ་མི་སྲིད། ཚོ་རེ་ལ་ནི་ཁ་ངན་སྒོམ་རྒྱུ་མེད། ཅི་འདྲ་ཁྱད་མཚར་བྱོས་ས་གི་དེ་རིགས་མི་འདུག་ལ་མ་དེ་རིགས་ཀྱིས་རིགས་ན་ལྟད་མོ་སྤྲོ་མི་ལྟ་བྱོས་ས་གི་ན་ཚོ་རེ་ཁྱེད་ནི་ཨ་ཕ་ཨ་མ་གཉིས་སྒོམ་ན་ཤེས་མ་རེད་ལ། ཚོ་རེ་ཁྱི་ནང་ལ་འདུག་རོགས་ནང་འདྲ་སྒོམ་བལྟས་རེད་ན་ཤེས་མ། ཚོ་རེ་བུ་བུ་མོ་ནང་འདྲ་སྒོམ། ཚོ་རེ་ང་སྒོམ་ན་མི་ཤེས། ནང་ཡོད་འདྲ་བྱེད་ཀྱི་སོང་ཡིན་ཏེ། དེ་ནི་དེ་འདྲ་འདྲ་རེད་ལེ་ལེ་རེད་ལ། དེ་ནི་དེ་ལྟར་དུ་ཡིད་བཟུང་མང་པོ་སྒོམ་དེ་ངོ་ཚ་མོ་གྲོང་བཟོ་གི་རོགས། ཕ་རེ་ད་ཚོད་ཚོད་ཨ་ན་སྒོམ་བྱེད་རེད། ངས་སྒོམ་ས་མི་ལི་བཟོ་གི་སོང་གི་རེད། ནང་ཡིན་ད་ཅིག་ག་ངས་དེ་འདྲ་ཡོད་གི་ཆོག་གོ་ནས་ལོང་དེ་འདྲ་ངོ་འདྲ་ཚ་ས་ཨ་མི་འདི་དེ་དེ་དེ་འདྲ་འདྲ་རེད་ཡིད་བཟུང་གི་ལེ་རེད། འོ་ཡ། དེ་ནས་ད་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བཟོ་དགོས། དགྲ་བོ་ཨ་མ་དེ་སོང་གི་རེད་ལ། མ་འོ་དགྲ་བོ་སོང་ན་གྲོགས་ཁྱེད་རང་ལོང་རེད་ལ་ཨ་མ་རེད་དྲན། གཅིག་ན་གཉིས་ན་ཆོས་འབྲེལ་གྱི་གྲོགས་པོ་དེ་ངོ་མ་དགྲ་བོ་དེ་ཡིན་སྲིད་ཟེར། བཟོད་པ་སྒོམ་གི་འདུག་བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ལེ་རེད། ཚོ་རེ་ཚོ་རེ་ཞིག་ཁྱེད་ནང་སྙན་འདྲ་བཀོད་དེ་ན་བཀའ་དྲིན་ཆེན་པོ་རེད། ང་ལ་འོ་བཟོད་པ་སྒོམ་ས་ཅི་སྙེད་དེ་སོང་འདུག་གི་མགོ་རིལ་རིལ་ནི་འོ་ཉི་ཤུ་ཅི་ཞིག་ཟེར་འདྲ། ངས་བཟོད་པ་སྒོམ་ས་རྙེད་རུ་གི་སོ་དགའ་ན་འདུག་གི་རེད་མེད། མགོ་རིལ་རིལ་ནི་སྣ་ཤོ་ཤ་འོང་འདུག་ཅུལ་མ་རེད། ཆོས་འཕྲོ་བརླག་གཏོང་རེད་སོང་ཅི་བརྗོད་མ་རེད། འོ་ཉི་ཤུ་བཟོད་པ་སྒོམ་ཅུ་རེད་གྲོགས་དེ་ལ་རྩེ་གྲོགས་སྒོ་འདྲ་ཆོ་འདྲ་གྲོགས་ལ་སོང་སྒོ་འདྲ་ཧ་ལས་འདུག་ན་ད་ར་གི་ད་འོ་བཟོད་པ་སྒོམ་ཆོག་དུས་སོང་དེ་སྒོ་ཤེས་འཛུམ་མི་ལེ་བོད་འགྲོ་གི་ལེ་རེད། ང་སྒོམ་རྒྱག་དེ་ས་ཆོས་ཤིག་ང་སྒོམ་འདྲ་བྱེད་ལ་ཅི་བྱེད་ལེ་སོ་ནོར་ཕ་རེད་གསུངས་འདུག་དེ་དགེ་བ་དང་རྒྱབ་འགལ་རེད། ད་ངི་རིགས་ནི་དགེ་བ་སྒྲུབ་ཤེས་ལེ་མ་རེད་ལ། དེ་ལྟར་དུ་དེ་ནི་ཡིད་ལ་བཟུང་། འོ་ཡ་དེ་རྗེས་རེ་བྱེད་ནོ་དྲན་ཡོང་ན་ཤེས་མ་ཐེ་དེ་ཡ་དྲན་སྒོ་འདྲ་ཧ་ལས་འདུག་ལེ། དེ་ལ་ལ་བས་དེ་སྟེ་ལུས་དེ་ལུང་བསྟན་གང་གི་ལ་སོང་སོང་ར་རེད་ན་ཤེས་མ་རེད། དེ་ལྟར་དུ་ཡིད་ལ་བཟུང་། དེ་ནས་དེ་ཡི་གི་སྟེང་དུ་ལས་འོ་ཡ། དགྲ་བོ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་ཆེད་དུ་ལས་རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་ཕངས་པ་རྩ་བ་ནས་མེད། བསྔོ་དགོས་དེ་བསྔོ་བ་རྒྱོབ། རང་གི་དྲིན་ཆེན་རྩ་བའི་བླ་མ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་མདུན་གྱི་ནམ་མཁའ་ལ་སྤྱི་གཙུག་ལ་བསྒོམ། བདག་གི་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་ལ་བསྔོ་བ་རྒྱོབ། འོ་ཡ་ད་དགྲ་བོ་ལ་སྒོམ་ཤེས་ཚར་ལེ། ཁོ་ངན་པའི་རྒྱག་ཚར། དེ་ནས་དམྱལ་བ་འདྲ་ནི་མགོ་མེད་མི་འདྲ་རྐང་ལག་མེད་མི་འདྲ། ད་ང་ཚོ་གི་ཀོ་རེ་ཟེར་གློག་བརྙན་ནང་གི་སྤྲང་མོ་མཐོང་བ་ཅིག་གི་ལ་ལྟ་མི་ཕོད་འདུག་ད་དེ་ཚོ་ལ་ཕ་མ་རེད། དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཁོ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་དེ་ནི་དེ་ལྟར་འགྱུར་བ་བླ་མ་དཀོན་མཆོག་མཁྱེན་ཏེ། ད་གདོང་མ་བཞི་གསུམ་ནང་གཏོང་གི་མི་ལ་དེ་བཞི་བྱེད་ནང་གཏོང་ཤེས་ན་དེ་སུ་རེད་ན་ཕི་བཞག་ཚུར་བཞག་བྱེད་ཆོག་ལེ། ཨ་མ་འདི་བདེ་ན་བདེ་བའི་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སོང་འདུན་པ་དང་འབྲེལ་བ་སྐྱེ། དེ་ངེས་པ་ཅན་དུ་ཤེས་དེ་ལ་ཚང་མས། ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བཟོ་དགོས་ཏེ་དམ་བཅའ་བྱེད་རྒྱུ་དེ་དང་གཉིས། དེའི་འོག་ཤེས་ཙང་གི་ལ། རང་གི་དུས་གསུམ་དུ་བསགས་པའི་དང་ལུས་ལོངས་སྤྱོད་དགེ་བའི་རྩ་བ་དེ་ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་ཆེད་དུ་བསྔོ་དགོས་དྲན་རྒྱུ་དེ་བཞིན། གསུངས། དེ་འོག་ཤེས་ལས་གྲོགས་སེམས་འདྲ་ཅིག་དེ་ནས་བླ་མ་དཀོན་མཆོག་ལས་ཨ་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་གྱི་དེ་བཞི་མ་བཞེས། ཨ་མ་ལས་དེ་བཞི་སོང་ན་ཕ་རྒན་ལས་དེ་བཞི་སོང་། དགྲ་བོ་ལས་དེ་བཞི་སོང་། དམྱལ་བ་ལས་དེ་བཞི། ཡི་དྭགས་ལས་དེ་བཞི། དེ་ནས་གྲོགས་པོ་གྲོགས་མོ་འདྲ་ལས་དེ་ནས་ཁོ་གཅིག་སོང་དགོས་དུས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཡོངས་སུ་རྫོགས་པ་ལས་ད་དེ་སོང་ཐུབ་ཀྱི་ལས་སོང་དགོས་རྒྱུ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཁྱོད་ཀྱི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བྱུང་ན་ཅི་མ་རུང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་ཆེད་དུ་བསྔོ་དགོས། དེ་ལྟར་དུ་འགྱུར་བ་བླ་མ་དཀོན་མཆོག་མཁྱེན་ཏེ་གསོལ་འདེབས་དང་འབྲེལ་བ་བཞི་ལྡན་དེ་སེམས་ལ་བཟུང་ལ། དེ་ནས་ཉི་མ་དེ་རིང་ནས་བཟུང་སྟེ་ཁྱེད་རྣམ་པ་གསར་པ་འདྲ་ཕེབས་ན་རེ་རེ། ཉི་མ་རེ་ལས་ཐེངས་མ་གསུམ་རེ་ཚེ་གང་གི་དང་དུས་ཚོད་སྤྲོ་མི་ཅི་འགྲོ་ལས་མ་སེམས་པ་སྐྱིད་པོ་ཡོད་ལས་ཚོགས་ཆེན་རྫོགས་འགྲོ་ལས་ད་དེ་ཕོ་བ་ཚ་ལས་བྱམས་པ་བྱམས་པ་སྐྱིད་ཀྱང་མ་བཤད་འདི་དེ་ད་ཕོ་བ་ཚ་ལས་དེ་དེ་སུ་ལ་བཤད་ཤེ་ན་ཁྱོད་ཕོ་ཨོ་ཙེ་བ་འདི་ལས། དེ་མི་དགོས་འདྲ་འདུག་དང་གོ་བ་འདྲ་མི་ལེན་འདུག་ན་ནི་ཞལ་རོ་ཞིག་ལས་སྤྲང་མི་ཉན་གི་ནང་ཡིན་ན་གཞུང་གི་ལས་རེད་ནི་ཐེག་པ་ཆེན་པོའི་གི་ཆོས་ཀྱི་བག་ཆགས་མེད་གཅིག་ན་གཉིས་ན་དད་པ་ཆེན་འདུག་དེ་དེ་ཡག་སྣང་ཅི་ཟེར་ཤ་འདུག་ན་ཁྱེད་ནི་སྡིག་པ་དེ་ཟེར་ཆུང་ལུགས་ཀྱི་ཏོག་རེད་སྣ་ཤོར་ན་ཅི་ཟེར་འུང་སྤྲོ་ན་ཚོ་རེ་ཞིག་ད་བླ་མའི་སྐད་ཆ་རེད་སོང་བསྡད་ན་ནི་དེ་ཆོས་ཀྱི་བག་ཆགས་མེད་དཀའ་བ་མེད་སྡིག་པ་ཆེ་ཚ་དེ་ ང་མི་དགེ་བྱ་བ་ཤཱཀྱ་ཐུབ་པ་ཞེས་ཡང་གསུངས་དེ་ནོ། དེ་ག་ཚད་རེད་གསུངས་འདུག་ཀྱི་མེད་ཡིད་ཆེས་བྱེད་ཀྱི་མ་རེད། ཁྱེད་རྣམ་པ་རང་གི་ཕར་ལྟ་ན་སུ་ཡིས་སུ་ལ་ཡིད་ཆེས་བྱེད་དེ་འགི་སོང་སོང་འདྲ་ཅན་གྱི་དེ་སྐལ་བ་བཟང་པོ་རེད། གོ་སྐབས་བཟང་པོ་རེད། ང་བཤད་མི་བཟང་ཞིག་ཅི་འཕྲོ་མ་ཁྱེད་རྣམ་པ་ན་ཉན་མི་བཟང་ཞིག་དེ་ནི་ཆོས་ལ་ཡིད་ཆེས་བྱེད་དད་པ་ཆེན་པོའི་ཆོས་ལ་བག་ཆགས་ཡོད་ར་དེ་ལྟ་དུ་ཡིད་ལས་བཟང་། ཨོ་ཡ་ད་བྱམས་པ་ཤེས་དེ་ཕོ་ལྷ་སོགས་སེམས་འདྲ་ཞིག་དོད་དེ་ཨ། ད་འོང་སྙིང་རྗེ་ཤེས་རིག་ཤེས་སོང་གི་རེད་མེད། བྱམས་པ་ཤེས་ཚད་གཉིས་དེ་ད་ཅི་ཟེར་གྲོགས་གི་སོང་མ་འདུག་ཨ། ཁྱེད་ནོ་ཡ་སྙིང་སྟོབས་སེམས་ཚད་ཀྱང་ཆེ་འདུག་ད་བྱམས་པ་ད་ཅི་ཤི་ཟེར་འདུག་གྲོགས་དེ་ཚད་ནི་གཉིས། ཨོ་མི་ཤེས་ཅི་ཤེས་ཧ་ཟེར་ན་སོང་ཟེར་ན་ཚོ་རེ་གཉིས་ཚོ་ཟེར་ཉི་མ་ད་སོང་འདྲ་རེད་ཡ། ད་ནི་ཨོ་མི་ཤེས་ཀོ་ལ་ཟེར་ས་ངི་ལ་སོང་ཨོ་ག་རེ་ད་ཟེར་ཤེས་ཨོ་མི་གཉིས་ད་ནི་ནི་གི་ཅི་ཤེས་ནི་ཅི་ཡོད་ན་གཉིས་དེ་སྐད་ཆ་གཉིས་པ་རེད་ལས་སོང་སྐད་ཆ་གཉིས་པ་རེད་ཟེར་འདི་གཉིས་པ་ཡོང་ཤེས་ཡོང་ཤེས་ཤིག་ཕན་ཐོགས་གི་རེད། ང་ཚོ་ལ་སྙིང་རྗེ་ཤེས་བྱམས་པ་ཤེས་གི་དེ་དགོང་ངས་གཉིས་པ་ཡོང་ཤེས་ཤེས་ནི་མེད་གསར་པ་བཤད་རེད་ན་ན་དེ་རིང་ངས་ཟ་མ་ཟ་ར་འདྲ་དང་ཅི་ཤེས་མི་ཤེས་ཁྱེད་ནོ་གཉིས་འདྲ་འདྲ་བཤད་ན་གསར་པ་ན་བཤད་ཉེ་རེད་ལ་ཕན་ཐོགས་ཡོད་མ་རེད་དེ། དེ་ནས་དེ་ལྟར་དུ་དེ་ནས་ཡིད་ལ་བཟུང་དགོས་རྒྱུ་དེ་གལ་ཆེན་པོ་རེད་བསྡད་ཡོད་པ་རེད། ཁྱོད་འགྲོ་ཉེ་ས་ལ་མིག་དེ་ན་དེ་བསྡད་ན་དགའ་ས་གི། འོ་ཡ་དེ་ནས་ཅི་ཟེར་གི་རེད་རོ་གོ་ད་དེ་ཡི་གི་སྒོ་ནས་ད་སྙིང་རྗེ་ཤེས་ཡ་ལེ་རེད། འོ་ཁྱེད་ནང་གཟབ་གཟབ་ཞིག་ཉན་ཨ། ད་དེ་ན་མི་དོད་དོད་ད་ཁྱོད་ཕྱག་ཕུལ་མི་དགོས་གོ། དེ་ན་དོད་དོད་འགྲིག་ས་རེད། འོ་ཡ་ད་སྙིང་རྗེ་དེ་བོ་ཤེས་ལི་བཟོ་གོ་གི་དོ་དྲན་གི་ར་གོ་གི་རེད་ནོ། ད་བྱམས་པ་དེ་ནི་རྣམ་རྟོག་རང་མི།